ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་ཨ་ནི་སློབ་སྦྱོང་དང་ཉམས་ལེན་བྱེད་ས་དེ་ད་ལྟ་གཏམ་རྒྱུད་སྣང་བའི་སྒྲོན་མེ། ད་དེ་ནང་ནས་ཨ་ནི་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་དེ་འགྲོ་བཞིན་པ་ཡིན་པ། ད་ཁ་སང་ང་ཚོ་སྔོན་ནས་མར་ཡོང་དུས་སྒང་ལ་ད་ལྟ་སྲིད་པ་འཁོར་ལོ་གི་རི་མོ་དེའི་ནང་ལོགས་ལ། ཨ་ནི་ཁོ་རི་མོ་མ་གཏོགས་དེ་ལ་ཡི་གེ་འདྲ་བོ་ད་དེ་འདྲ་ཡོད་མ་རེད་བ། འདི་ཡིན་དུས་སྒང་ལ་དེ་ཚོ་གི་དཔེར་ན་ཐོག་མའི་མ་རིག་པ་མཚོན་བྱེད་དེ་ལ་ཡ་ཨ་ནི་མིག་ལོང་བ་ཡིན་པ། འོ་དེ་ལོང་ཁྲིད་མེད་དེ་ཉིད་བྲག་གཡང་ལ་ཚུར་འགྲོ་དེ་ཉིད་དེ་འདྲ་ཅིག་བྲིས་གི་ཡོད་པ་དེ་གི་མ་རིག་པ་མཚོན་ཚུལ་ག་རེ་ཡིན་མིན་ད་དེ་ལ་སོགས་པ་གི་དེ་ནི་རི་མོ་རེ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 ་གི་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ག་འདྲ་ག་འདྲ་ག་འདྲ་མཚོན་གི་རེད་ཟེར་ནས་ད་མར་འགྲེལ་བཤད་དེ་འོ་དེ་འདྲའི་བྱས་ནས་རིམ་པས་འགྲོ་གི་ཡོད་བ། ད་དེ་ནང་ནས་དང་པོ་མ་རིག་པ་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་མ་རིག་པ་དེ་ལ་མང་པོ་ཡོད་རེད། མ་རིག་པ་ཟེར་ན་མི་ཤེས་པ་རེད་བ། མི་ཤེས་པ་དེ་ལ་རྣམ་གྲངས་མང་པོ་ཡོད་རེད། ད་ལྟ་འདིའི་སྐབས་སུ་ཡན་ལག་12་ནང་ཚན་གྱི་པའི་ཐོག་མའི་མ་རིག་པ་དེ་ལ། ད་དེ་ལ་ཡང་དེ་ནི་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཕྱེ་ནས། ད་དེའི་ནང་ནས་ཀྱང་གཙོ་བོ་དེ་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གཙོ་བོ་བཞག་དགོས་ཀྱི་ཡོད་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་དེ་ག་འདྲ་བྱས་བཞག་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་དེ་ཨ་ནི་ང་ཚོ་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ། འོ་དེ་ལ་བཞག་གང་ཟག་གི་བདག་འཛིན་དེ་ལ་བཞག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་མ་རིག་པ། ད་མ་རིག་པ་མི་ཤེས་པ་དེ་གཅིག་པ་རེད་བ། དེ་ནས་ད་དེའི་འོག་དེ་ལ་གཉིས་པ་འདུ་བྱེད་ཀྱི་ལས། ད་གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་སྒང་ལ་ཡང་ཁོ་ག་རེ་རེད་ཟེར་དུས་སྒང་ང་ཚོ་སྐྱེ་བ་བཟང་ངན་འཕེན་བྱེད་ཀྱི་ལས། བྱ་བ། བྱ་བ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་དེ་ཡོང་གི་ཡོད་སོང་ཙང་བྱས་ཙང་གཉིས་པ་འདུ་བྱེད་ཀྱི་ལས་དེ། དེ་ལ་དབྱེ་ན་དབྱེ་བ་དེ་ལ་ག་རེ་རེད་ཟེར་དུས་སྒང་ལ་དགེ་བའི་ལས་མི་དགེ་བའི་ལས་ལུང་མ་བསྟན་གྱི་ལས་ཟེར་ནས་གསུམ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་དེ་ཡང་བར་རིགས་བར་རིགས་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་ཟེར་ནས་འོ་འདི་འདྲ་ཡང་བསམ་བློ་བཏང་གི་ཡོད་རེད། ད་ཡང་བར་རིགས་བར་རིགས་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་ཡང་འདི་འདྲ་ཡང་བསམ་བློ་བཏང་གི་ཡོད། འོ་ད་དེ། ད་དཔེར་ན་ང་ཚོ་དགེ་བའི་ལས་ཟེར་དུས་སྒང་ལ་རང་གི་རྣམ་སྨིན་ལ་བདེ་བ་ཁོ་ལུང་དུ་བསྟན་པ་གང་ཞིག་ཟེར། སངས་རྒྱས་ཀྱིས་འདི་དགེ་བ་ཡིན་པ་ཁོ་ལུང་དགེ་བ་ཡིན་ན་དགེ་བ་ཡིན། འདི་འདྲ་བྱས་ན་དགེ་བ་ཡོད་རེད་ཟེར་ནས་དེ་འདྲ་འོ་དེ་བྱས་པ་གང་ཞིག་ལ་ཁོ་གི་རྣམ་སྨིན་དེ་ལ་ཡང་རྣམ་སྨིན་འབྲས་བུ་བདེ་བ་འབྱིན་པར་བྱེད་པའི་འོ་དེ་འདྲ་དེ་ལ་ཡང་དགེ་བ་ཟེར། དེ་ནས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་དེ་ལ་ཡང་དེ་ནས་མི་དགེ་བ་ཟེར། ཨ་ནི་ད་ཁོ་དེ་ནས་དགེ་མི་དགེ་གང་ཡང་མ་ཡིན་པ་དེ་ལ་ལུང་མ་བསྟན་ཟེར་དགོས་རེད་བ། ད་བསོད་ནམས་ཀྱི་ལས་ཟེར་དུས་སྒང་ལ་ང་ཚོ་ལྷ་དང་མི། འདོད་པའི་ལྷ་དང་མི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་ཟེར་དགོས་རེད། མི་གཡོ་བའི་ལས་ཟེར་དུས་སྒང་ལ་གཟུགས་དང་གཟུགས་མེད་འཕེན་གཟུགས་དང་གཟུགས་མེད་དེ་ནས་སྐྱེ་བྱེད་ཀྱི་ལས་དེ་ལ་ཡང་མི་གཡོ་བའི་ལས་ཟེར་དགོས་རེད། ཨ་ནི་དེ་ནས་དགེ་གར་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་འོ་དེ་བསོད་ནམས་མ་ཡིན་པའི་ལས་ཟེར་དུས་སྒང་ལ་ངན་སོང་གསུམ་པོ་གང་རུང་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་མ་ཡིན་པའི་ལས་ཟེར་དགོས་རེད། དེ་ནས་ད་ལྟ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ན་ང་ཚོ་ཚེ་འདི་ལ་ཡང་ལས་ད་ག་རང་བསགས་ནས་དེའི་གི་རྣམ་སྨིན་དེ་ཚེ་འདི་ལ་ཡང་སྨིན་པར་ངེས་པའི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ལབ། ཁོ་བསགས་ས་གི་རྟེན་དང་ལས་དེའི་གི་རྣམ་སྨིན་མྱོང་ས་གི་རྟེན་གཉིས་པོ་དེ་གཅིག་པ། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཚེ་སྟོད་ལ་ལས་སྡིག་པ་བསགས་ནས་ཚེ་སྨད་ལ་ལས་དེའི་རྣམ་སྨིན་སྨིན་སོང་པ་ཡིན་ན་དེ་འདྲ་གི་ལས་དེ་ག་རེ་རེད་ཟེར་དུས་སྒང་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ་ང་ཚོ་ངས་དཔེར་ན་ང་འདྲ་བོ་ཅིག་ཡིན་ན་ཚེ་འདིའི་ཐོག་ལ་ཡང་ལས་བསགས། སྐྱེ་བ་རྗེས་མ་ད་ག་རང་ལ་ཡང་དེའི་རྣམ་སྨིན་དེ་འབྲས་བུ་དེ། རྣམ་སྨིན་གྱི་འབྲས་བུ་དེ་ད་ག་རང་མྱོང་བར་ངེས་པའི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་དུས་སྒང་ལ་དཔེར་ན་ང་འདྲ་བོ་ཅིག་ཡིན་ན་ཚེ་འདི་ལ་ལས་བསགས། དེ་སྐྱེ་བ་རྗེས་མ་ཏག་ཏག་ལ་མ་སྨིན་པ་བྱས་ནས་དེ་སྐྱེ་བ་གསུམ་པ་ཕན་ཆད་ལ། འོ་དེ་ནི་སྨིན་པར་ངེས་པའི་ལས་དེ་ལ། ཨ་ནི་ཁོ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་ལ་ཡིན་གཅིག་མིན་གཅིག་ཚེ་གསུམ་ཏག་ཏག་ལ་སྨིན་དགོས་ཡ་གི་ངེས་པ་ཡོད་མ། གཅིག་བྱས་ན་དཔེར་ན་ཚེ་གསུམ་པ་དེ་སྒང་ལ་སྨིན་སྲིད་ཀྱི་རེད། གཅིག་བྱས་ན་ཚེ་སྐྱེ་བ་20་ཚོ་ལེན་ནས་ཡང་སྨིན་སྲིད་ཀྱི་རེད། གཅིག་བྱས་ན་སྐྱེ་བ་བརྒྱ་ཕྲག་མང་པོ་གི་རྗེས་ལ་ཡང་སྨིན་སྲིད་ཀྱི་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དོན་དག་གསུམ་པ་ཕན་ཆད། འོ་དེ་འདྲ་ཅིག་ལ་མྱོང་བར་ངེས་པའི་ལས་དེ་ལ། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ནས་འོ་ད་དེ་ལས་ཀྱི་སྐོར་དེ་ལ་དེ་འདྲ་ཁ་སང་ངས་དེ་དབྱེ་བ་དེ་ཚོ་ཅིག་ཞུ་ཡ་རག་ཡོད་ན་མེད་ན་དེ་འདྲ་ཅིག་རེད། ད་གསུམ་པ་རྣམ་ཤེས་དེ་ལ་ཡ་རྒྱུ་དུས་ཀྱི་རྣམ་ཤེས་དང་འབྲས་དུས་ཀྱི་རྣམ་ཤེས་གཉིས་ཟེར་ནས། རྒྱུ་དུས་ཀྱི་རྣམ་ཤེས་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ལས་བསགས་བཞིན་པའི་གནས་སྐབས་ཀྱི་འོ་དེ་ནས་ཁོ་ལས་དེ་བསགས་ནས་དེ་ནས་རྣམ་ཤེས་སྒང་ལ་བག་ཆགས་འཇོག་ས་གི་འོ་དེ་ནས་གཞི་གྱུར་པའི་རྣམ་ཤེས་དེ་ལ་ཡ་ ཨ་ནི་རྒྱུ་དུས་ཀྱི་རྣམ་ཤེས་ཁོ། ང་ཚོ་ལས་དགེ་མི་དགེ་དེ་ནི་བསགས་པའི་གནས་སྐབས་ཀྱི་དེ་ནི་བག་ཆགས་བཞག་ས་གི་རྣམ་ཤེས་ཅིག་རེད་བ། དེ་ལ་རྒྱུ་དུས་ཀྱི་རྣམ་ཤེས་ལབ། དེ་འདྲའི་ལས་དེ་གི་ཨ་ནི་རྣམ་སྨིན་གྲུབ་ནས་རྣམ་སྨིན་མྱོང་བཞིན་པའི་ལས་དེ་ཡི་རྣམ་སྨིན་མྱོང་བཞིན་པའི་གནས་སྐབས་ཀྱི་རྣམ་ཤེས་ཅིག་རེད། དེ་ལ་ཡང་འབྲས་དུས་ཀྱི་རྣམ་ཤེས་ཟེར། འོ་རྣམ་ཤེས་དེ་ལ་ཡང་རྒྱུ་དུས་ཀྱི་རྣམ་ཤེས་དང་འབྲས་དུས་ཀྱི་རྣམ་ཤེས་ཟེར་ནས་དེ་འདྲའི་ཕྱེ་ཡ་ཡོད་རེད། ད་མིང་གཟུགས་ཟེར་ཡ་དེ་ནི་ཕལ་ཆེར་ཞུ་ཚར་ཡིན་ས་ཡོད། མིང་གི་ཕུང་པོ་དེ་ལ་ཡང་ཕུང་པོ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་དེ་བྱས། གཟུགས་ཀྱི་ཕུང་པོ་དེ་ལ་ད་ག་རང་གཟུགས་ཟེར་ཡ་དང་གཟུགས་ཀྱི་ཕུང་པོ་ད་ག་རང་མདོར་བསྡུས་བཞག་པ་ཡིན་ན་ང་ཚོ་གང་བརྟེན་ས་གི་ཕུང་པོ་དེ་ལ་ཕུང་པོ་ལྔ་ཡོད་རེད། འོ་དེ་ཕུང་པོ་ལྔ་དུ་སོང་བསྡད་དགོས་རེད། ཁོ་ལ་ཡང་དེ་ནི་ཕུང་པོ་ཕྱི་མ་བཞི་དེ་ལ་མིང་གི་ཕུང་པོ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། འོ་དེ་ག་རེ་རེད་ཟེར། ཁོ་ང་ཚོའི་མིག་གི་ཁོ་གཟུགས་ཅན་མ་ཡིན་སོང་ཙང་མིག་གིས་དེ་ནི་མཐོང་ཆོག་ཆོག་འདྲ་བོ་དེ་འདྲ་ཡོད་མ་རེད། རེག་ཆོག་ཆོག་དང་མཐོང་ཆོག་ཆོག་འདྲ་བོ་དེ་འདྲ་ཡོད་མ་རེད། ད་འོ་ན་དེ་དང་དེ་བློ་ལ་ཤར་བའི་གནས་སྐབས་ལ་ཕུང་པོ་ཕྱི་མ་བཞི་བློ་ལ་ཤར་བའི་གནས་སྐབས་ལ་གཙོ་བོ་མིང་གི་ཆ་ནས་བློ་ལ་ཤར་དགོས་ཀྱི་ཡོད་སོང་ཙང་ཁོ་ལ་མིང་གི་ཕུང་པོ་ཟེར། ད་གཟུགས་ཅན་གྱི་ཕུང་པོ་ཟེར་དེ་ད་ག་རང་འགྲིག་གི་འདུག་གཟུགས་ཀྱི་ཕུང་པོ་འོ་ད་དེ་ནི། ད་དེ་དབྱེ་བ་དེ་ཚོ་ངས་ཁ་སང་བཤད་ཡོད་ན་མེད་ན་དེ་འདྲ་ཅིག་རེད། ད་ཁ་སང་ང་ཚོ་ཨ་ནི་ད་འདི་བྱས་པ་ཡིན་ན་ཤོག་གྲངས་130། ཨོ་རེད། རྣམ་པ་ཚོ་ལ་དེ་གཅིག་ཞུས་ན་ཡང་གཅིག་བྱས་ན་ཕན་ཐོགས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ལྟ་འདི་གི་དམ་ཆོས་སྣང་བའི་སྒྲོན་མེ་དེ་ད་ཁ་སང་ནས་ངས་ཞུས་ཡིན། ཡང་རྣམ་པ་ཚོ་ལ་ཡང་གཅིག་ཐུགས་མཁོ་ཡོད་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡང་ཡང་ང་ལ་དེ་ནས་ལབ་པ་ཡིན་ན་ངས་ཡང་ཐབས་ཤེས་བྱེད་ཆོག་གི་རེད། བོད་ཡིག་གི་ཐོག་ནས་དགོས་ཀྱི་ཡོད་པ་ཡིན་ན། ད་དབྱིན་ཇི་གི་ཐོག་ནས་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་འདི་དཔེ་མཛོད་རང་ལ་འདི་དབྱིན་ཇི་རང་གི་ཐོག་ལ་ཕར་བསྒྱུར་ནས་ད་ལྟ་འོ་འདི་འོག་ལ་དེ་ནས་བླུག་ཡ་དེ་ནས་འདུག་འོ་ད་ཡང་དེ་རྣམ་པ་ཚོ་ཡང་འདི་ག་རེ་རེད་ལབ་པ་ཡིན་ན། སོ་སོ་དེ་ནས་ཁོ་དབྱིན་ཇི་གི་ཐོག་ནས་ཡང་ད་དེ་ཚོ་ལ་གོ་བ་ཡག་པོ་རག་དེ་ཉིད་ད་དེ་ནས་ཡིན་པ་ཡིན་ན་ཡང་། ཁོ་ད་ཅིག་མ་བྱེད་རང་བྱེད་རང་ངོས་ནས་བྱས་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ཅིག་དབྱིན་ཇི་ཅིག་གི་ཐོག་ལ་ལྟ་ནས་གོ་བ་རག་བོད་ཡིག་གི་ཐོག་ལ་གོ་དེ་ནས་གོ་བ་མ་རག་པ་ཡིན། ད་དེ་ད་ཧ་ཅང་གི་ངོ་ཚ་པོ་ད་རེད་པ་ཡ། ད་ཡིན་ན་ཡང་ད་ཅིག་བྱེད་ཐུབ་གནས་སྐབས་ཀྱི་ཐོག་ནས་ད་དེ་མ་གཏོགས་བྱེད་ཐུབ་མེད་པ་རེད་པ། འོ་དེ་ཡིན་དུས་གང་ལ་དེ་དབྱིན་ཇི་གི་ཐོག་ནས་དེ་འདྲ་འདུག་འོ་ད་དེ་འདྲའི་ཅིག་ཞུ་ཡ་དེ། འོ་དེ་ཡིན་དུས་གང་ལ་ད་དེ་ཅིག་ཁ་ཤས་ཁ་ཤས་དེ་ནི་ང་བོད་ཡིག་ཐོག་ནས་ཡག་པོ་ཀློག་ཤེས་ཀྱི་མེད། དབྱིན་ཇི་ཡོད་རེད་པས། དེ་འདྲའི་ང་ཚོ་བོད་པ་རང་གི་ཐོག་ལ་དེ་འདྲའི་ལབ་མཁན་འདུག་ད་དེ་ཚོ་དངོས་གནས་དྲང་ནས་ཧ་ཅང་གི་དཔེ་ཐབས་སྐྱོ་བོ་དངོས་གནས་རེད། ཐབས་སྐྱོ་བོ་རེད། ང་རང་ཚོ་ལ་ཡང་འདི་འདྲའི་གི་རིན་ཐང་དང་བྲལ་བའི་སྐད་དང་ཡི་གེ་འདི་འདྲ་ཅིག་ཡོད་པ་དེ་དེ་ལ་ཡང་དོ་སྣང་མ་བྱས་པ་བྱས། ཨ་ནི་ཡང་སྐད་ཡིག་གཞན་དང་གཞན་དག་ལ་ཅིག་གི་ཧེབ་འགྲོ་བོ་ལངས་ནས་འོ་དེ་འདྲ་བྱེད་ཡ་ད་ད་ཕྱོགས་གཅིག་ནས་ཅིག་ཁོར་ཡུག་གི་ད་མང་པོ་བཤད་གི་རེད། ང་ཚོ་ཁོར་ཡུག་གི་ཅིག་ཅིག་ཅིག་མ་མ་ཀོ་ཀོ་མང་པོ་བཤད་གི་རེད། ད་ཡིན་ན་ཡང་དོན་དག་དེ་བཤད་ཡ་ཚང་མ་དེ་དོན་དག་སོ་སོ་གི་སྐད་དང་ཡི་གེ་འཕྲོ་བརླག་བཏང་ཡ་གི་སྐད་ཆ་རྐྱང་རྐྱང་ཅིག་ཆགས་བསྡད་ཡོད། ང་རང་ཚོ་ག་རེ་རེད་ཟེར་དུས་གང་ལ་རྒྱ་མི་གིས་ང་ཚོ་དཔེ་སྐད་དང་ཡི་གེ་དེ་འཆར་གཞི་ལྡན་པའི་ཐོག་ནས་ཁོ་ཚོ་དངུལ་དང་བརྒྱུད་པའི་ཐོག་ནས་དེ་ནག་སུབ་བཏང་ཐུབ་ཡ་དང་། དེའི་ནང་ནས་ཀྱང་གཅིག་ཆོས་དང་ཆོས་གང་འབྱུང་ཁུངས་ག་རེ་རེད་འདུག་དགོན་པ་དང་དེ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་ཚད་བཀག་བྱས་ནས་ད་ག་རེ་བྱེད་ཀྱི་འདུག་ད་ང་རང་ཚོ་དེ་འདྲ་ཅིག་དེའི་ནང་ནས་ཀྱང་ང་ཚོ་རང་དབང་ལུང་པ་ནང་ཡོད་དེ་ཉིད་ཀྱི་ད་དེ་ཚོ་སྔོན་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ཅིག་ཡ་ཡ་ཁ་བཞག་མ་མ་ཁ་བཞག་འོ་ཅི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 ་དེ་མ་བྱས་ན་ལུང་པ་དེའི་ནང་བསྡད་དེ་གང་ལ་དེ་སྐད་སྦྱང་དགོས་ཡ་རེད་མ་རེད་ཕ་རེད་ཚི་རེད་དེ་འདྲ་མང་པོ་ཅིག་བྱས་པ་ཡིན་ན་དེ་འདྲ་ཅིག་གི་ཐོག་ནས་ད་དེ་མི་རིགས་ཀྱི་ཤི་འགྲོ་གི་ཡོད་རེད་ད། དོན་དག་ང་ཚོ་དཔལ་འབྱོར་དང་དེ་འདྲ་མ་རག་པ་ཡིན་ན་ངས་དེ་ཅིག་ཡི་གེ་ཅིག་ཡང་བྲིས་ཡོད། དཔལ་འབྱོར་དང་དེ་འདྲ་མ་རག་པ་ཡིན་ན་དཔལ་འབྱོར་མ་གསོག་པ་ཡིན་ན་མི་ཚེ་གཅིག་གི་དོན་དག་རེད། ཁོ་དཔལ་འབྱོར་ཡག་པོ་གསོག་མ་ཐུབ་པ་ཡིན་ན་མི་ཚེ་གཅིག་ལ་ཡང་དེ་ནས་དཀའ་ངལ་མྱོང་གི་རེད་མ་གཏོགས་དེ་མི་རིགས་གཅིག་ལ་དཀའ་ངལ་མྱོང་གི་མ་རེད་ར། སྐད་ཡིག་ཁོ་ཉམས་ཆག་འགྲོ་བཞག་པ་ཡིན་ན་མི་རིགས་གཅིག་ཤི་འགྲོ་གི་ཡོད་རེད། དེ་མི་རིགས་གཅིག་དཔེ་དེ་ག་རྩ་མེད་འགྲོ་བཞག་གི་རེད་དེ། འོ་དེ། དེ་ཡིན་དུས་གང་ལ་མི་རིགས་རང་དང་རང་དེ་དང་ངོས་འཛིན་བྱེད་ཡ་དེ་ག་རེ་རེད་ཟེར་དེ་གཙོ་བོ་གཙོ་བོ་སྐད་མི་རིགས་དེ་དང་དེ་སྐད་ཡིག་དང་ཡི་གེ་ཡོད་ན་ཁོ་རང་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཡོད་ན་དེ་ད་ག་རང་མི་རིགས་དེ་དང་དེ་ངོས་འཛིན་བྱེད་ཡ། ས་ཆ་གང་ཡིན་སྐད་ཀྱིས་ཤེས། ཁོ་ས་ཆ་ག་རེ་ག་རེ་ཡིན་མིན་དེ་སྐད་རྒྱབ་འོང་དུས་གང་ལ་ཤེས་ཀྱི་རེད་ཟེར་ཡ་དེ་འདྲ་ཡོད་རེད་བ། ཡ་ད་དེ་འདྲ་འགྲོ་གི་རེད། འོ་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ། ང་རང་ཚོ་དངོས་གནས་དྲང་ནས་དང་པོ་རིམ་པ་དང་པོ་དེ་ངེས་པར་དུ་སོ་སོ་གི་བུ་བུ་ཕྲུག་ཡིན་པ་ཡིན་ན་ཡང་སོ་སོ་གི་སྐད་དང་ཡི་གེ་དེ་ཧྲ་ཐག་ཐག་བྱེད། དེ་ནས་དངོས་གནས་དྲང་ནས་ཅིག་ཕུན་སུམ་ཚོགས་པའི་ཡན་ལག་ལ་དེ་ནས་གཞན་དག་གི་སྐད་དང་དེ་ཚོ་དེ་ཡག་པོ་ཞིག་ལབ་པ་ཡིན་ན་ད་དེ་ཚོ་དངོས་གནས་དྲང་ནས་ཡག་པོ་རེད་བ། ད་དེ་མ་ཡིན་པའི་དེ་ནས་ཅིག་ཞེ་པོ་ཅིག་བརྒྱ་སྟོང་ཁྲི་དེ་ནས་ཅིག་དཔེ་ཅིག་ཞེ་པོ་ཅིག་ཡོན་ཏན་ཆེན་པོ་ཡིན་པ་ཡིན་ན་སོ་སོ་གི་སྐད་དང་ཡི་གེ་མ་ཤེས་པ་ཡིན་ན། དེ་དང་སོ་སོ་གི་ཆོས་དང་རིག་གཞུང་ལ་སྐད་གུས་ཀྱི་དོ་སྣང་དང་སྐད་གུས་ཀྱི་མེད་པ་ཡིན་ན་ད་དངོས་གནས་དྲང་ནས་དཔེ་ཧ་ཅང་གི་ཅིག་བྱེད་ལངས་བྱེད་ལུགས་བྱེད་སྟངས་དང་གཞན་དག་ཅིག་གི་སྐད་དང་ཡི་གེ་གི་དེའི་ཐོག་ནས་འཚར་ལོངས་བྱུང་བཞག་མཁན་གི་མི་དེ་ཕར་ཕྱོགས་ རིག་གཞུང་དང་ཕར་ཕྱོགས་ཀྱི་གོམས་གཤིས་དང་དེ་རྐྱང་རྐྱང་མ་གཏོགས་སོ་སོ་གི་མི་རིགས་ཀྱི་གོམས་གཤིས་དང་དེ་ཚོ་ཁྱོན་ནས་ད་པར་རིས་ལོ་ཡར་བལྟས་ཚེ་ཆེ་འོང་དེ་གང་ལ་དེ་ནི་སོ་སོ་ཡིན་ན་རེད། ཕ་མ་ཡིན་ན་རེད། ཚང་མ་གི་འགྱོད་པ་སྐྱེས་ནས་ད་དེར་ཚ་ཉིན་གཅིག་བཟོ་སྐྱོག་འགྲོ་རྒྱག་གི་འདུག་དེ་ལས་སླ་བོ་བཟོ་སྐྱོག་རྒྱབ་ཐུབ་གི་མི་འདུག་ཤིང་དུ་མ་སོང་ན་ཁོ་སྐམ་པོ་ཆགས། དེ་ནས་ཀྱོག་ཀྱོག་ཆགས་ཚར་དེ་གང་ན་ཁོ་འགུལ་སྐྱོད་མང་པོ་རྒྱབ་པ་ཡིན་ན་ཁོ་ཆག་འགྲོ་གི་རེད་པ། འོ་དེ་ནང་བཞིན་ཆགས་ཚར་ཡ་དེ་ཁོ་ཆུང་ཆུང་སྒང་ནས་ངེས་པར་དུ་སོ་སོ་གི་རིག་གཞུང་སོ་སོ་གི་སྐད་ཡིག་དང་དེ་ཚོ་ཚང་མ་གཙང་མ་གཙང་རྐྱང་ཅིག་དེ་ནས་སོ་སོ་གི་ཕྲུ་གུ་ཕྲུག་གི་ཀླད་པའི་ནང་ལ་ཡག་པོ་ཅིག་བླུགས། དེ་ནས་དངོས་གནས་དྲང་གནས་གཞན་དག་གཞན་དག་དེ་ཚོ་དེ་ཕུན་སུམ་ཚོགས་པའི་ཡན་ལག་ལ་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད་ཨ། ད་དེ་འདྲའི་འགྲོ་བ་རེད་ཡ། ཡ་ད་དེ་འདི་ཞིག་ནས་ཕར་འཁྲུལ་ནས་དེ་འདྲའི་འགྲོ་སོང་། ཡ་ད་དེ་ནི་ང་ཚོ་བཞི་པ་མིང་གཟུགས་དེ་ཚར་ནས་ད་ལྔ་པ་སྐྱེ་མཆེད་དེ་རེད། ད་འདི་ཚོ་ཚང་མ་ང་ཚོ་དཔེར་ན་ང་ཚོ་མངལ་སྐྱེས་ཀྱི་དབང་དུ་བྱས་པ་ཡིན་ན། ང་ཚོ་མིའི་དབང་དུ་བྱས་པ་ཡིན་ན། ཨ་མའི་གི་ཨ་ནི་མངལ་གྱི་ནང་ལ་ཡོད་པའི་གནས་སྐབས་ད་ག་རང་ལ་ད་དེ། ད་ལྔ་པ་སྐྱེ་མཆེད་དེ་ག་རེ་རེད་ཟེར་དུས་སྒང་ལ། ལྔ་པ་སྐྱེ་མཆེད་ནི། སྐྱེ་གནས་སུ་མིག་སོགས་སྐྱེ་མཆེད་ལྔའམ། འོ་མིག་སོགས་སྐྱེ་མཆེད་ལྔའམ། དེ་ནས་དབང་པོ་ལྔ་པོ་གྲུབ་ལ། དབང་པོ་ལྔ་པོ་དེ་གྲུབ། དབང་ཤེས་ནི་མ་གྲུབ་པའི་སྐབས་དེར་འཇོག་དེ་རེད་ད། ད་འདི་ནང་ལ་ཁ་ཤས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དབང་པོ་བཞི་ཟེར་དགོས་རེད། དབང་པོ་བཞི་ལབ་དུས་སྒང་ལ་ལུས་ཀྱི་དབང་པོ་དང་ཡིད་ཀྱི་དབང་པོ་དེ་དང་པོ་ཨ་མའི་མངལ་ལ་ཡང་ཉིན་མཚན་དང་པོ་ཡོད་པའི་རྣམ་ཤེས་དང་པོ་ཞུགས་པའི་སྐབས་ལ། ཕ་མ་གཉིས་ཀྱི་སྦྱོར་བ་དང་པོ་བྱེད་པའི་སྐབས་སུ་ལ་ཨ་ནི། དེ་ནས་ཁོ་ཁུ་ཁྲག་འདྲེས་པའི་དབུས་ལ་ཡང་རྣམ་ཤེས་དང་པོ་ཞུགས་པའི་གནས་སྐབས་ནས་ལུས་དབང་པོ་དེ་ཀ་ལུས་དེ་དེའི་སྐབས་ནས་གྲུབ་ཚར་རེད། ལུས་དང་ཡིད་གཉིས་པོ་དེ་དེའི་སྐབས་ནས་གྲུབ་ཚར་དུས་སྒང་ལ་ཡང་ཁ་ཤས་ནང་ལོགས་ལ་དབང་པོ་བཞི་ཟེར་ནས་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལམ་རིམ་དང་དེ་ཚོའི་ནང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། དབང་པོ་ལྔ་ཡི་ངོ་བོ་ད་དེ་ད་ལྟ་ཡུལ་གྱི་ག་རེ་ཟེར། དང་པོ་རྣམ་ཤེས་མ་ཡི་མངལ་ལ་ཡང་རྣམ་ཤེས་དང་པོ་ཞུགས་པའི་སྐབས་ལ་ཡང་། དེའི་སྐབས་ལ་ཡང་ལུས་ཀྱི་ངོ་བོ་ཙམ། ལུས་དབང་གི་ངོ་བོ་ཙམ་གྲུབ་ཡོད་རེད། ཡིན་ན་ལུས་ཀྱི་ཁྱད་པར་དུ་གྲུབ་ཡོད་མ་རེད། འོ་ཁྱད་པར་རྫོགས་པར་གྲུབ་ཡོད་མ་རེད། འོ་ད་དེའི་དབང་དུ་བྱས་ནས་འདི་ནང་ལ་ཡང་ཨ་ནི་དབང་པོ་ལྔ་ཟེར་ནས་གསུང་དགོས་པ་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དང་ལྔ་དེ་དག་གསུང་དགོས། ཡིད་ཀྱི་དབང་པོ་དེ་སྔོན་མ་ནས་གྲུབ་ཚར་རེད་དེ། བྱས། ད་ཡིན་ན་འོ་ན་དེ་ཡིན་པ་ཡིན་ན་ཡིད་ཀྱི་དབང་པོ་དང་མཉམ་དུ་ལུས་ཀྱི་དབང་པོ་དེ་ཡང་གྲུབ་འགྲོ་གི་འདུག་ཨ་ཟེར་ན། དེ་ལུས་ཀྱི་དབང་པོ་ངོ་བོ་ཙམ་གྲུབ་རེད་མ་གཏོགས་ལུས་ཀྱི་དབང་པོ་གི་དེ་ནི་ཁོ་ཁྱད་པར་རྫོགས་པར་གྲུབ་ཐུབ་ཡོད་མ་རེད། ད་ལྟ་འདི་ལྔ་པ་སྐྱེ་མཆེད་ཀྱི་སྐབས་ལ་དེ་ནི་ག་རེ་རེད་ཟེར་དུས་སྒང་ལ། ད་དབང་པོ་ལྔ་ཀ་དེ་རྫོགས་པར་གྲུབ་འགྲོ་གི་ཡོད་རེད། ད་དབང་པོ་ལྔ་ཟེར་དུས་སྒང་ལ་དཔེར་ན་ང་ཚོ་མིག་གི་དབང་པོ་ཟེར་དུས་སྒང་ལ་ང་ཚོ་ད་ལྟ་འདི་ཕར་མཐོང་བསྡད་ཡག་གི་ཁྲ་རོག་རོག་དེ་དེ་དབང་རྟེན་ཁོག་པ་ཟེར་གི་རེད། དེ་ལ་དེ་དབང་པོ་ཟེར། དེའི་ནང་ལོགས་ལ་གཟུགས་ཅན་དྭངས་པ་ཅིག་ཁོ་ཤེས་པ་བརྟེན་ས་གི་ཤེས་པ་གི་བདག་རྐྱེན་བྱེད་ཐུབ་མཁན་གི་གཟུགས་ཅན་དྭངས་པ་ཅིག་ཡོད། འོ་དེ་ལས་ཟེར་བ་ད། འོ་ད་དེ་ཚོ་ཚང་མ་དེ་ཁོ་རྫོགས་པར་གྲུབ། ད་ཤེས་པ་སྐྱེ་ཆོག་ཆོག་འོ་དེ་ནི་ཅིག་ག་གནས་སྐབས་ལ་ལྔ་པ་སྐྱེ་མཆེད་ཟེར་གི་རེད། མིག་ཤེས་དང་རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་དེ་གྲུབ་མ་ཚར་བའི་གནས་སྐབས། ད་ལྟ་དེ་ཚོ་བསྡད་ས་གི་ཁང་པ་དུ་མ་སོང་ན་ཁང་པ་བཟོ་ལྟ་འདྲ་བོ་དེ་ཆ་ཚང་དུ་རྫོགས་པར། ཁང་པ་དུ་མ་སོང་ན་རྫོགས་པར་ཁང་པ་དཔེ་ཆ་ཚང་པོ་ཅིག་བཟོ་ཚར་བ་གང་ཞིག་ནང་ལོགས་ལ་མི་བསྡད་མཁན་དུ་མེད་པ། འོ་མི་བསྡད་མཁན་དུ་མ་སླེབས་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་བཞག་ཡོད་རེད། ད་དེ་དཔེ་ཁོ་རང་ལ་དེ་ཡོད་རེད། འོ་དེ་ལྔ་པོ་གྲུབ་ལ་དབང་ཤེས་རྣམས་མ་གྲུབ་པའི་སྐབས་དེར་འཇོག་དབང་ཤེས་ཟེར་ན་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། འོ་དེ་ཚོ་ལ་དབང་ཤེས་ཟེར་བ་རེད། ཡང་པ་རི་པ་རི་ང་ཚོ་དེ་ཚོ་དཔེ་མཁྲེགས་པོ་རེད། དེ་ནས་ཅི་ཅི་ཅི་ལམ་སང་དེ་འདྲའི་ལབ་བཞག་གི་འདུག་ང་ཚོ་མཁྲེགས་མི་མཁྲེགས་ཟེར་ཡ་དེ་ཐ་སྙད་ཙམ་ལ་མཁྲེགས་པོ་གས་ཀུ་ཅི་ཡོད་མ་རེད། དཔེར་ན་ང་ཚོ་བསྟན་འཛིན་ཉི་མ་ཟེར་ན་ཅི་མཁྲེགས་པོ་མི་འདུག་འོ་དེ་ནང་བཞིན་རེད། དེ་དབང་ཤེས་ལ་དེ་མིག་ཤེས། རྣ་ཤེས། སྣ་ཤེས་ཟེར་ཐ་སྙད་ཙམ་ལ་གས་ཀུ་ཅི་མཁྲེགས་པོ་ཡོད་མ་རེད། ད་འགྲེལ་བཤད་བྱེད་འོང་དུས་སྒང་ལ་འགྲེལ་བཤད་ཀྱི་ཐོག་ནས་ད་ག་རེ་ག་རེ་ག་རེ་རེད་ཟེར་དུས་སྒང་ལ་དེ་དེ་ཚོ་གཏིང་ཟབ་རེ་འགྲོ་བཞག་གི་རེད་མ་གཏོགས། ལམ་སང་ཅིག་ནང་ཆོས་ཀྱི་ཐ་སྙད་ཅིག་ཡིན་པ་ཡིན་ན་དེ་ལམ་སང་མཁྲེགས་པོ་ཡིན་པ་གཞི་བཞག་བྱས་ནས་མང་པོ་ལབ་གི་འདུག་ཕྲུ་གུ་ཆུང་ཆུང་ཚོ་ཡིན་ན་ཨ་མཆོག་ལ་དང་པོ་ནང་ཆོས་ཀྱི་ཐ་སྙད་དེ་ཚོ་དཔེ་མཁྲེགས་པོ་ཡོད་རེད། མཁྲེགས་པོ་ཡོད་རེད། ཕྲུ་གུ་ཆུང་ཆུང་ལ་དེ་འདྲའི་ཡོད་མ། དངོས་གནས་བྱས་ན་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཐ་སྙད་དེ་ཚོ་ངེས་པར་དུ་ཁོ་ཚོ་ལ་གོམས་བཅུག་བཞག་པ་ན་ཕྲུ་གུ་ཆུང་ཆུང་ཁོ་ཐ་སྙད་ཅིག་ག་རེ་ཡིན་པ་ཡིན་ན་ཁོ་དེའི་གི་འགྲེལ་བཤད་རྒྱབ་ཤོག་དེ་ལ་བསམ་བློ་བཏང་ཤོག་ལབ་པ་ན་ཕྲུ་གུ་ཆུང་ཆུང་འདི་ཡོང་གི་མ་རེད་མ་གཏོགས། གཞན་ཁོ་ལ་ཐ་སྙད་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་གི་ཨ་མཆོག་ནང་བླུགས་ནས་ཁོ་ལ་སེམས་ལ་བླུགས་བཞག་པ་ཡིན་ན་ཁོ་ཏག་ཏག་ཟིན་བསྡད་གི་རེད། ཁོ་ག་རེ་རེད་ཟེར་དུས་ག་འཕྲུལ་ཆས་དུ་མ་སོང་ན། ཕྲུ་གུ་ཚོ་གི་འཕྲུལ་ཆས་དེ་ཡག་ག་གཏང་མ་ཡག་པོ་ཁོ་ཟིན་བྱས། ང་ཚོ་ཡིན་ན་འོ་དེ་ནས་འཚོལ་བསྡུ་མ་ལག་དང་དཔེ་མི་སྲིད་སྤུས་དག་པོ་ཡོད་རེད། ནུས་པ་ཆེན་པོ་ཡོད་པའི་སྐབས་རེད། དཔེར་ན་ང་རང་ཚོ་ཡིན་ན་ཉམས་མྱོང་གི་ཐོག་ནས་ཧ་གོ་འདུག་ཕྲུ་གུ་ཆུང་ཆུང་སྐབས་ལ་སོ་སོ་ལ་ཅིག་ཅིག་མི་གི་ལབ་ཡ་དང་ཅིག་ཅིག་མང་པོ་ཅིག་ད་ལྟའི་གནས་སྐབས་ལ་སེམས་ལ་གསལ་བོ་དྲན་བསྡད་ཡ་དང་དེ་འདྲ། ཕྲུ་གུ་ཆུང་ཆུང་སྐབས་ནས་སོ་སོ་བློ་འཛིན་བྱས་བཞག་ཡ་དང་སོ་སོ་གི་སློབ་སྦྱོང་བྱས་བཞག་ཡ་དང་དེ་ནི་དྲན་པ་མ་བརྗེད་པ་དེ་འདྲ་ཡོང་གི་འདུག་ད་ད་ལྟ་འདྲ་བོ་ཅིག་གི་ཐོག་ལ་དེ་ནས་ཅིག་བློ་འཛིན་བྱེད་ཡ་ད་དེ་ཚོ་ཚང་མ་དང་ཅིག་ད་ལྟ་བློ་འཛིན་བྱེད་པ་ནི་སང་ཉིན་དྲན་པ་བརྗེད་དེ་ཉིན་འདྲ་བོ་དེ་འདྲ་ཡོང་གི་འདུག་དེ། འོ་དེ། དཔེར་ན། མི་གཅིག་ལ་ཡ། བདེན་པ་བཞི་ལབ་ན་ག་ནས་འདུག་ལབ། ད་དེ་དཔེ་མཁྲེགས་པོ་རེད་ཟེར། ལམ་སང་དེ་དཔེ་མཁྲེགས་པོ་རེད་ཟེར། ཨ་ནི་བསྟན་འཛིན་བཀྲ་ཤིས་ལབ་ན་མཁྲེགས་པོ་འདུག་ཡ་ཟེར་ན་དེ་མཁྲེགས་པོ་མི་འདུག་ལབ་གི་རེད། བསྟན་འཛིན་བཀྲ་ཤིས་རེད། བསྟན་འཛིན་ནི་བསྟན་འཛིན། བཀྲ་ཤིས་ནི་བཀྲ་ཤིས། དེ་མཁྲེགས་པོ་མི་འདུག་ལབ་གི་རེད། དངོས་གནས་བྱས་ན་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན། བདེན་པ་བཞི་ཡིན་ན་གཅིག་པ་རེད། བདེན་པ་བཞི་འགྲེལ་བཤད་རྒྱབ་དགོས་ན་དཀའ་ལས་ཁག་པོ་རེད། ད་ག་ན་བསྟན་འཛིན་བཀྲ་ཤིས་ཟེར་དེའི་ཚིག་ཁོ་རང་ཚིག་ངོ་གདོང་གི་ཆ་ནས་མཁྲེགས་ཡ་གལ་དགོས་ཀྱི་མེད་པ་ཡིན་ན། ད་དེ་གི་དོན་དག་འགྲེལ་བཤད་རྒྱབ་དགོས་ན་དཔེ་མི་སྲིད་མཁྲེགས་པོ་འདུག་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་བདེན་པ་བཞི་ལ་ཧ་མ་ལ་མ་ལ་མ་འདུག་ཁོ་ཚོས་བདེན་པ་བཞི་ག་ཧ་གོ་གི་རེད། ཨ་ནི་ཧ་ལ་མ་སོང་ན་བདེན་པ་བཞི་གི་བདེན་པ་བཞི་ལབ་ཚར་དུས་སྒང་ལ་བདེན་པ་བཞི་གི་དོན་དག་ཡང་ཧ་གོ་དགོས་ཉེན་འགྲོ། དེ་འདྲའི་ང་ཚོ་མི་ག་རེ་ཟ་སྤྱི་ཚོགས་ནང་ལ་དེ་མང་པོ་ཅིག་གི་ལྟ་ཚུལ་བསྟན་འདུག་དེ་མ་རེད་བ། དང་པོ་ཚིག་དེ་ཁོ་གི་ཨ་མཆོག་ནང་བླུགས། ཚིག་དེ་ཤེས་བཅུག་དེ་ནས་ག་ལེ་ག་ལེ་ག་ལེ་དོན་དག་ག་ལེ་ག་ལེ་ག་ལེ་དོན་དག་འགྲེལ་བཤད་རྒྱབ་པའི་སྐབས་ལ་ཐབས་ལམ་བསྟན་སྟངས་དང་ཁོ་ལ་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་དངོས་གནས་དྲང་གནས་ཅིག་ཁོ་སྤུ་གུའི་སེམས་ཁམས་དང་བསྟུན་པའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དང་དེ་བྱེད་དགོས་པ་མ་གཏོགས་ཐ་སྙད་ཙམ་མཁྲེགས་པོ་རེད་ཟེར་དེ་རྫུན་མ་རེད་དེ། ད་བསྟན་འཛིན་ཡ་བསྟན་འཛིན་ཟེར་དེ་ལ་འགྲེལ་བཤད་རྒྱབ་ཤོག་ཟེར་ན་ད་མི་ཆེན་པོ་ཅིག་ཡིན་པ་ཡིན་ན་འགྲེལ་བཤད་རྒྱབ་ཐུབ། ཡིན་ན་དེ་ཐ་སྙད་མཁྲེགས་པོ་མི་འདུག་ལབ་དགོས་རེད་བ། ཡིན་ན་དེ་ལ་བསྟན་ཟེར་བསྟན་ཟེར་དེ་ག་རེ་འཛིན་ཟེར་དེ་དེ་གི་ཚིག་ལ་འགྲེལ་བཤད་ཅིག་རྒྱབ་ཤོག་ལབ་ན་དེ་ནི་འགྲེལ་བཤད་རྒྱབ་ཐུབ་ཉེན་སུ་འདུག་དེ་ནི་མི་ཆེན་པོ་ཡིན་པ་ཡིན་ན། ཡིན་ན་དེ་གི་ཐ་སྙད་དེ་ལ་ང་ཚོ་མཁྲེགས་པོ་བརྩི་གི་མི་འདུག་ནང་ཆོས་ཀྱི་ཐ་སྙད་འདི་ཚོ་ཅིག་ཐ་སྙད་ཅིག་ལབ་འོང་དུས་སྒང་ལ་ལམ་སང་མཁྲེགས་པོ་རེད་ཟེར་ནས་ཕར་གཡུག་ཐལ་གཡུག་བཞག་གི་འདུག་འོ་དེ་ཚོ་ངས་ལྟ་སྟངས་དེ་ཡག་པོ་མ་རེད་བསམ་གི་འདུག་འོ་ནི། འོ་འདི་ཡིན་དུས་སྒང་ལ་ད་འདི་ཚོ་ཡིན་ན་ཡང་ཁོ་སྤུ་གུ་ཆུང་ཆུང་ཡིན་ན་རེད། མི་ཆེན་པོ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་ཐ་སྙད་དེ་གོ་མ་གོ་ཁོ་དེ་ནི་ཁོ་ཅིག་ཐ་སྙད་ཙམ་དཀའ་ལས་ཁག་པོ་ཡོད་མ་རེད། ད་དེ་དང་དེ་ལ་ཡང་འགྲེལ་བཤད་དང་དེའི་རྒྱབ་ལོགས་ཀྱི་གནས་ཚུལ་དང་དེ་ཚོ་ཚང་མང་པོ་ཅིག་དེ་ཡོང་པ་ཡིན་ན་དེ་ནི་ཁོ་མཁྲེགས་པོ་ཆགས་ཡོད་རེད་བ། དཔེར་ན་ང་ཚོ་བཀྲ་ཤིས་བདེ་ལེགས་སུ་ཡིན་ན་ཆུང་ཆུང་སྤུ་གུ་ཆུང་ཆུང་ཅིག་ཡིན་ན་དེ་བཀྲ་ཤིས་བདེ་ལེགས་མཁྲེགས་པོ་རེད་ཟེར་མཁན་སུ་གང་ཡོད་མ་རེད་ད། བཀྲ་ཤིས་བདེ་ལེགས་ཨ་མ་ལ་མ་ལ་མ་གཏོགས་དེ་སྤུ་གུ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་གི་བཀྲ་ཤིས་བདེ་ལེགས་ག་ལབ་ཤེས་ཀྱི་རེད་ཟེར་མཁན་སུ་མེད་བ། ཡིན་ནའི་བཀྲ་ཤིས་བདེ་ལེགས་ལ་འགྲེལ་བཤད་ཅིག་རྒྱབ་དགོས་ན་ལས་སླ་བོ་རྒྱབ་ཐུབ་ཀྱི་མེད་བ་དེ། བཀྲ་ཤིས་བདེ་ལེགས་ཟེར་ན་བཀྲ་ཤིས་ཟེར་ན་ག་རེ་ལབ་དགོས་རེད། བདེ་ལེགས་ལབ་ན་ག་རེ་ག་རེ་ག་རེ་ལབ་དགོས་རེད་ཟེར་འགྲེལ་བཤད་ཅིག་རྒྱབ་ཤིག་ད་དེ་ནི། ང་ཚོས་ལབ་ཡ་དེ་འདྲ་ཞོགས་ཀས་ནས་དགོང་དག་བར་དུ་ཅི་མི་ཅི་དེ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཆུང་ཆུང་ཆེན་པོ་སུ་ཡིན་ན་དེ་ལབ་བསྡད་ཡོད་རེད། འོ་དེ། འོ་ད་ཡ། དེ་འདི་སྒང་ལ་ང་ཚོ་ཅིག་ཐ་སྙད་དེ་ཚོ་ལ་དེ་ནི་ཁོ་མཁྲེགས་པོ་རེད་ཟེར་ནས་ཕར་བཞག་ཡ་མི་འདུག་ཟེར། ངས་དེ་གཙོ་བོ་དེ་དེ་ལབ་འདུག་ད་ཡ་དེ། འོ་དེ་འདི་སྒང་ལ་ད་ངས་འོ་རེད། དེ་ཕར་འཁྲུལ་ས་དེ་ག་རེ་འཁྲུལ་རེད། མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཟེར་དེ་སྒང་དང་པོ་ཐ་སྙད་ལ་སྦྱངས། ཁོ་ཐ་སྙད་མཁྲེགས་པོ་ཡིན་ཤག་ཆེ་ཀ་ཡོད་མ་རེད། མིག་ཤེས་ཟེར། མིག་ནི་ནམ་རྒྱུན་ལབ་ཤེས་ཡ་རེད་བ། དེ་ཤེས་མི་ཤེས་ཟེར། ཨ་ངས་ཤེས་མ་སོང་ངས་ཤེས་སོང་ཟེར་ནས་ག་དུས་ཡིན་ན་ལབ་འདུག་མིག་དང་ཤེས་ཟེར་མཉམ་དུ་ཡོང་དུས་མིག་ཤེས་དེ། དེ་ལ་མཁྲེགས་པོ་མཁྲེགས་ཡ་ཆེ་མི་འདུག་དེ་ཐ་སྙད་ཅིག་གོམས་ཡ་ལ། དེ་ནས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས། འོ་དེ་ནས་བྱས་ནས་ཐ་སྙད་དེ་ཡག་པོ་ཅིག་གོམས། ད་དེ་ནས་ཐ་སྙད་དེ་ཡང་སོ་སོ་ཡག་པོ་ཤེས་ཚར་དུས་སྒང་དེ་ནས་ལས་སླ་བོ་ཆགས་འགྲོ་གི་རེད། གཅིག་མི་གཞན་དག་ཅིག་ལ་མིག་ཤེས་ལབ་ན་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད་ལབ་པ་ཡིན་ན། སོ་སོ་ལ་ཐ་སྙད་དེ་ཁོ་ཐ་སྙད་དེ་སོ་སོ་གི་ཤེས་ཚར་ཡིན་སོང་ཙང་དེ་ལས་སྐད་ཆ་དྲིས་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཡང་ར་སྤྲད་ལས་སླ་བོ། སོ་སོ་གིས་དེ་ཐ་སྙད་དེ་ཤེས་དགོས། འོ་ད་མིག་ཤེས་ཟེར་བ་དེ་ག་རེ་རེད་ཟེར་ཏེ། དཔེར་ན་ང་ཚོ་འདི་གི་དཀར་པོ་དང་སྔོན་པོ་དང་སེར་པོ་དང་ཅིག་ཨ་ནི་གྲུ་བཞི་དང་ཀོར་ཀོར་དང་དེ་འདྲ་མང་པོ་ཅིག་མཐོང་བསྡད་མཁན་ཅིག་ཨ་འདུག་ཟེར། ངས་དེ་རིང་ཅིག་མཐོང་སོང་། ངས་ལྟད་མོ་ཡག་པོ་མཐོང་སོང་། ཡིན་ན་ང་ཚོ་ལྟད་མོ་ལྟ་བའི་སྐབས་ལ་ཡ་འོ་དེ་ནི་ལྟད་མོ་ཡག་པོ་ཅིག་མཐོང་སོང་ཟེར། ལྟད་མོ་མཐོང་མཁན་གི་འདི་ནང་ལ་ཅིག་ཨ་འདུག་ཟེར། འོ་དེ་ལ་ཡང་མིག་ཤེས་ཟེར་དགོས་རེད། ད་ག་ནང་བཞིན་གྱི་སོ་སོ་མིག་དང་དེ་ཚོ་མར་དེ་འདྲའི་བཙུམ་ནས་བསྡད་པ་ཡིན་ན་སོ་སོ་ཨ་མཆོག་ནང་ལ་དེ་རྣ་ཉན་དེ་འདྲའི་དཔེ་སྦྱར། ཡང་ན་སྒྲ་སྙན་པོ་དེ་འདྲའི་ཉན་ནས་སོ་སོ་དེ་འདྲའི་བསྡད་བསྡད་པ་ཡིན་ན་ཡང་སྒྲ་སྙན་པོ་དེ་འདྲའི་གཞས་སྙན་པོ་དེ་འདྲའི་ཚོར་བསྡད་མཁན་གྱི་དེ་འདྲའི་གི་ཅིག་འདུག་ཨ་ཟེར། འོ་དེ་ལ་རྣ་ཤེས་ཟེར་གི་རེད་ཟེར། ད་ག་ནང་བཞིན་གྱི་སོ་སོ་ཅིག་ཁང་པའི་ནང་ལ་སྤོས་ཀྱི་དྲི་མ་ལ་སོགས་པ་ད་མིན་ན་སོ་སོ་གི་གཟུགས་པོ་ལ་དེ་འདྲའི་འདྲ་མི་འདྲ་གཏོར་ནས་དྲི་མ་བྱུང་ཟེར་དུས་སྒང་ལ་དེ་ནས་དྲི་མ་ཞིམ་པོ་ཅིག་བྲོ་མཁན། ཨ་དྲི་མ་དཔེ་ཞིམ་པོ་འདུག་ཟེར་ཡ་དྲི་མ་ཞིམ་མི་ཞིམ་ཚོར་མཁན་ཅིག་འདུག་ཨ། དེ་ལ་སྣ་ཤེས་ཟེར་གི་རེད། ད་ག་ནང་བཞིན་གྱི་འདི་གི་ནང་ལོགས་ལ་དེ་ནས་ཉིན་གུང་དང་དེ་འདྲའི་ཁ་ལག་ཟེར། ཨ་དེ་ཁ་ལག་དེ་ཞིམ་པོ་མི་འདུག་དེ་བྲོ་བ་མངར་མོ་དེ་སྐྱུར་མོ་ཚ་མོ་ཅིག་ཅིག་ཅིག་ཟེར་ནས་འོ་དེ་དེ་འདྲའི་གི་མང་པོ་ཅིག་སྐད་ཆ་བཤད་གི་འདུག་དེ་ང་ཚོ་ཉི་མ་ཁོ་ཉི་མ་རེ་རེ་གི་མི་ཚེའི་ནང་ལོགས་ལ་བེད་སྤྱོད་བཏང་བཞིན་པ་འོ་དེ་ལ་ཡང་དེ་ནས་ལྕེ་ཤེས་ལབ་དགོས་དེ། དེ་ནས་ལུས་པོ་ལ་དེ་སོ་སོ་འཇམ་པོ་ཨ་དེ་འཇམ་པོ་འདུག་དེ་རྩུབ་པོ་འདུག་ཅི་ཅི་ཅིག་དེ་ལྗིད་ཁོག་ཚ་བོ་འདུག་དེ་ལྗིད་ཁོག་ཚ་བོ་མི་འདུག་ཟེར་ནས་ཡང་ང་ཚོ་འོ་དེ་ནས་ལུས་པོ་གི་ཅིག་ཚོར་ཐུབ་ཡག་གི་དེ་འདྲའི་གི་ཚོར་ཤེས་ཅིག་འདུག་དེ་ལ་ཡང་ལུས་ཤེས་ཟེར་དགོས་རེད། འོ་ད་དེ་འདྲ་རེད། དེ་ཚོ་ལ་བཤད་དེ་དགོས་འོ་དེ། འོ་དེ་ཡིན་དུས་སྒང་ལ་དེ་འདྲའི་གི་ཤེས་པ་དེ་ཚོ་མ་གྲུབ། ཤེས་པ་གི་ཁོ་བསྡད་ས་གི་ཁང་པ་དེ་མ་སོང་ན་འོ་དེ་ནི་དེ་ལ་ཡང་དབང་པོ་དེ་ཚོ་རྫོགས་པར་གྲུབ་པའི་གནས་སྐབས་དེ་ལ་ཡང་ཨ་ནི་ལྔ་པ་སྐྱེ་མཆེད་ཟེར་དགོས་རེད། འདི་གི་དེ་ནས་མཚོན་དོན་གྱི་རི་མོ་དེ་ལ་ག་རེ་བྲིས་ཡོད་རེད། འདིའི་ཡུལ་འཁོར་རམ་གྲོང་སྟོང་གི་མཚོན་ཚུལ་ནི། བྱས་ཙང་ག་རེ་རེད་ཟེར། ཁ་ཤས་ནང་ལ་གྲོང་པ་སྟོང་པ། དེ་འདྲ་ཅིག་ཡུལ་སྟོང་པ། ཡང་ན་ས་ཆ་སྟོང་པ། ཡང་ན་ནི་ཅིག་ཨོ་དེ་ཅིག་ག་རེ་ཁང་པ་སྟོང་པ་དེ་འདྲ་བྲིས་ཡོད་པ་དེ་འདྲ་ཡོད་རེད། དཔེར་ན་གྲོང་སྟོང་དེར་བདག་གནས་ཡོད་ཀྱང་སྡོད་མཁན་མེད་པ་ལྟར། ཨོ་དེ་གྲོང་པ་སྟོང་པ་དེ་འདྲ་ཅིག་བྲིས་ཡོད་པ་ཡིན་ན་ནི། དེ་ལ་ཡང་གྲོང་པ་ཅིག་ཡོད་པ་ཡི་གང་ཞིག་ལ། ད་གྲོང་པ་ཟེར་ན་ཁང་པ་དེ་འདྲ་མང་པོ་ཡོད་པ་གང་ཞིག་ལ། དེའི་ནང་ལ་སྡོད་མཁན་མེད་པ་འདྲ་བོ་དེ་འདྲ་བྲིས་ཡག་གི་ལུགས་སྲོལ་གཅིག་ཡོང་གི་ཡོད་རེད། འོ་དེ་ནི་སྡོད་མཁན་གྱི་མི་ཡོད་མ་རེད། སྡོད་ས་ཁང་པ་ཡོད་རེད། སྡོད་མཁན་གྱི་མི་མེད་པ་ནང་བཞིན་དེ་འདྲ་ཅིག་རེད། སྐྱེ་མཆེད་ཀྱི་གནས་སྐབས་འདིར་ཡང་། རྟེན་མིག་དབང་སོགས་གྲུབ་ཟིན་ཀྱང་། འོ་དེ་ནི་མིག་དབང་དང་དེ་ཚོ་ཚང་མ་དེ་རྫོགས་པར་གྲུབ་ལ། བརྟེན་པ་མིག་ཤེས་སོགས་མ་གྲུབ་པའི་གྲོང་པའམ་ཁང་སྟོང་སྒོ་མང་ཅན་དང་འདྲའོ། འོ་དེ་རེད་ད། འོ་དེ་འདྲ་ཅིག་རེད། ད་དོན་དག་ག་རེ་ཟེར་ན། དཔེར་ན་ང་ཚོ་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན། སྒོ་ཁང་སྒེའུ་ཁུང་དེ་འདྲ་མང་པོ་ཡོད་པ། འོ་དེ་འདྲ་ཅིག་བྲིས། ནང་ལོགས་དེ་སྟོང་པ་ཡིན་པ་ཅིག་བྲིས་ཡ། འོ་དེ་འདྲ་ཡོང་གི་རེད། དེ་ག་རེ་རེད་ཟེར་ཏེ། བྱས་ཙང་ཁང་པ་དེ་སྟོང་པ་ཡིན་པ་དེ། དེ་གི་མཚོན་དོན་ང་ཚོ་དབང་པོ། མིག་གི་དབང་པོ། རྣ་བའི་དབང་པོ་དེ་ཚོ་རྫོགས་པར་གྲུབ། དེའི་ནང་ལོགས་ཀྱི་ཤེས་པ་དེ་མ་གྲུབ་པ། འོ་དེ་ནི་མཚོན་བྱེད་དེ་ལ་དེ་ཡོང་གི་རེད། ཡང་འདི་ལ་སྐྱེ་མཆེད་དྲུག་པོ་ཡུལ་ཐ་དད་ལ་ཆགས་པ་བྲིས་ཞེས་པ་ལྟར་ན། ཡང་སྐྱེ་མཆེད་དྲུག་དེ་ནི་ཡུལ་ཐ་དད་པོ་ལ་ཆགས་ཟེར་དུས་གང་ལ། དེ་ནི་ཁོག་གཟུགས་སྒྲ། ཡུལ་ཐ་དད་ཟེར་དུས་གང་ལ་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ། འོ་ད་དེ་ཚོ་ལ་ཕར་ཆགས་པ་ཅིག་བྲིས་དགོས་ཀྱི་རེད་ཟེར། དེ་ནི་ཕར་དེ་ཚོ་ལ་ཕར་ཆགས་བསྡད་མཁན་ཅིག་བྲིས་དགོས་ཀྱི་རེད་ཟེར། དེ་འདྲ་ཡོད་རེད། དེ་བྱས་པ་ཡིན་ན་ག་རེ་ཟེར་ན། དཔེར་ན་ཆགས་ལྡན་གྱི་སྐྱེས་བུ་དེས་མིག་ལ་སོགས་པའི་དབང་པོ་དྲུག་གི་སྒོ་ནས་གཟུགས་མཛེས་པ་སོགས་ལ་ཆགས་ཤིང་ཞེན་པ་ལྟར། འོ་དེ་རེད། ད་དཔེར་ན་ང་ཚོ་ཆགས་ལྡན་གྱི་སྐྱེས་བུ་ཕར་གཟུགས་མཛེས་པོ་ཅིག་མཐོང་བ་ཡིན་ན། མིག་གིས་གཟུགས་མཛེས་པོ་མཐོང་། དེ་ལ་བརྟེན་ནས་སོ་སོ་གི་སེམས་དེ་ལ་ཕར་ཆགས་ནས། འོ་དེ་ནས་བྱས་འོང་དུས་གང་ལ་ད་ཁོ་སོ་སོ་གི་ཅིག་ག་རེ་རེད་ཟེར་དུས་གང་ལ་ཅིག་སོ་སོ་གི་ཤེས་པ་ཚང་མ་བློ་ཁ་ཚང་མ་དེ་ལ་ཕྱོགས་ནས་བསྡད་བསྡད་ཀྱི་རེད་པ། འོ་དེ། ཆགས་ཤིང་ཞེན་པ་ལྟར། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གྱི་སྐབས་སུའང་གཟུགས་སྒྲ་སོགས་ལ་ཆགས་པ་སྐྱེ་བའི་ལམ། མིག་རྣ་ལ་སོགས་པའི་སྐྱེ་མཆེད་རྣམས་དོད་ཅིང་། མིག་ལ་སོགས་པའི་ནང་གི་སྐྱེ་མཆེད་དྲུག་གི་ཡུལ་ཐ་དད་པ་གཟུགས་སྒྲ་སོགས། ཕྱི་ཡི་སྐྱེ་མཆེད་དྲུག་ལ་འདོད་ཆགས་འདྲེན་པ་མཚོན་པར་སྣང་ལ། འོ་དེ་རེད། ད་ག་རེ་རེད་ཟེར་དུས་གང་ལ། དཔེར་ན་ང་ཚོ་མིག་ཤེས་ཀྱིས་གཟུགས་ཡག་པོ་ཅིག་མཐོང་བ་ལ། དེ་ག་རེ་ཟེར། ད་དབང་པོ་གི་བརྒྱུད་ནས་མཐོང་དགོས་ཀྱི་རེད་བ། ཁོ་ག་རེ་ཟེར། ང་ཚོ་མིག་དེ་ཡར་འདི་ནས་མ་ཕྱེ་ན། མིག་བཙུམ་བསྡད་པ་ཡིན་ན་གཟུགས་མཐོང་གི་མི་འདུག་མིག་དེ་ཡར་ཕྱེ་འོང་དུས་གང་ལ་ཕར་ཕྱོགས་ལ་སྔོན་པོ་དང་གཟུགས་མཛེས་པོ་དང་ག་རེ་ཡིན་པ་དེ། དེ་མིག་ལ། མིག་ཤེས་ལ་ཚུར། དབང་པོ་ལ་ཚུར་གཏད། དབང་པོ་ལ་རྣམ་པ་གཏད་པ་དེ་ཤེས་པ་ལ་ཤར། དཔེར་ན་ང་ཚོ་ཤེལ་སྒོ་ནང་ལོགས་ལ་གཟུགས་ཤར་བ་ནང་བཞིན་བྱས་ནས་མིག་ཤེས་ལ་ཤར་འགྲོ། མིག་ཤེས་ལ་དེ་ཤར་འོང་དུས་གང་ལ་དེ། ཁོ་མིག་ཤེས་ལ་དེ་འདྲ་ཅིག་ཤར་སོང་བསམ་པའི་ཁོ་ཡིད་བློ་རྟོག་པ་དེ་གིས་ཁོ་མིག་ཤེས་ལ་གང་ཤར་བ་དེ་མར་ཡིད་བློ་རྟོག་པ་ལ་བརྡ་ལན་འགྲོ་དུ་མར་སྤྲད་འོང་དུས་གང་། ཨ་ལས་ངས་མིག་ཤེས་ཀྱིས་གཟུགས་སྙིང་རྗེ་པོ་དེ་འདྲ་དེ་འདྲ་དེ་འདྲ་ཅིག་མཐོང་སོང་བསམ་པར་ཁོ་མར་ཁོ་ང་ཚོ་དེ་འབྲེལ་བ་ཡོད་སོང་ཙང་ཁོ་རང་ད་ལྟ་ཅིག་ཡིད་བློ་རྟོག་པ་ལ་མར་བརྡ་ལན་འགྲོ་དུ་སྤྲད་འོང་དུས་གང་ལ་ཡ། དེ་ནི་ཁོ་ཨོ་དེ་ཡག་པོ་འདུག་སྡུག་པོ་འདུག་དེ་ཡག་པོ་མི་འདུག་སྔོན་པོ་སེར་པོ་འདི་འདི་གོ་འདི་གོ་འདི་གོ་སྙམ་པ་དེ་གཙོ་བོ་ཡིད་བློ་གིས་དྲན་དགོས་རེད། ཡིན་ན་དེ་འདྲ་འདི་གོ་འདི་གོ་སྙམ་པ་དེ་འདྲ་དྲན་པ་ལ་ཡང་མིག་ཤེས་ཀྱི་རྐྱེན་བྱས་ནས། མིག་ཤེས་ཀྱིས་དེ་མཐོང་བ་ལ་བརྟེན་ནས་ཡིད་ལ་དེ་འདྲ་ཅིག་དྲན་ཡོང་གི་འདུག་ཨོ་དེ། ཡིན་ན་ཡང་ད་ལྟ་འདིའི་སྐབས་ལ་ཡང་ག་རེ་ཟེར། ཡུལ་ལྔ་ལ་ཆགས་པ་ཟེར་ནས་བྲིས་ཡོང་དུས་གང་། ག་རེ་ཟེར་དེ་ག་གཙོ་བོ་དེ་མིག་ཤེས་སྐྱེ་བ་ལ་བྱས་ནས་མིག་གི་བརྒྱུད་ནས་མིག་ཤེས་དེ་སྐྱེ་དགོས་འདུག་རྣ་ཤེས་སྐྱེ་བ་ལ་རྣ་བའི་བརྒྱུད་ནས་སྐྱེ་དགོས། སྣ་ཤེས་སྐྱེ་བ་ལ་སྣ་ཡི་བརྒྱུད་ནས་སྐྱེ་དགོས། ལུས་ཤེས་སྐྱེ་བ་ལ་ལུས་ཀྱི་བརྒྱུད་ནས་སྐྱེ་དགོས་སོང་། བྱས་ཙང་ཁོ་ད་གི་དབང་ཤེས་ལྔ་པོ་དེ་ཁོ་རང་བརྒྱུད་ལམ་སོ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 ་ནས་དེ་ནས་ཁོ་སྐྱེ་དགོས་ཡོད་རེད་བ། འོ་ད་དེ་འདྲ་གི་ཁོ་མཚོན་དོན་ཙམ་ལ་འོ་དེ་ནས་ཡུལ་ལ་ཆགས་པ་ཟེར་དེ་བྲིས་དགོས་རེད། དེ་མིག་ལ་སོགས་པའི་ནང་གི་སྐྱེ་མཆེད་དྲུག་གི་ཡུལ་ཐ་དད་པ་གཟུགས་སྒྲ་སོགས་ཕྱི་ཡི་སྐྱེ་མཆེད་དྲུག་ལ་འདོད་ཆགས་འདྲེན་པ་མཚོན་པར་སྣང་ཟེར། བྱས་ཙང་ཕྱི་ཡི་གཟུགས་མཐོང་། གཟུགས་མཐོང་བ་ལ་དེ་ནི་ནང་ལ་ཡང་ཆགས་པ་འདྲེན་ཡ། འོ་དེ་ནི་ཅིག་མཚོན་གྱི་ཡོད་རེད། ད་ལྟ་སྐྱེ་མཆེད་ཀྱི་གནས་སྐབས་ཟེར་གོ་མ་རེད། ད་སྤྱིར་བཏང་གི་ཆེད་དུ། འདི་ནི་སྐྱེ་མཆེད་ཀྱི་རྟེན་ཏེ་རེག་པའི་རྟེན་འབྲེལ་གྱི་སྔ་རོལ་དུ་གྲུབ་དགོས་ཀྱང་། བྱས་ཙང་དེའི་སྔ་རོལ་དུ་གྲུབ་དགོས་ཀྱང་། གྲུབ་ཟིན་ནས་དེའི་རྗེས་ལའང་འཇོག་པའི་དབང་དུ་བྱས་པར་སེམས་ཤིང་། འདི་བཞིན་རྟེན་འབྲེལ་གཞན་རྣམས་ལའང་ཅི་རིགས་པར་སྦྱར་བར་འདོད་ཚུལ་ཡོད་པར་སྣང་ངོ་། ཟེར་བ་ད་དེ། ཁོ་དེ་འདྲ་གི་ལྔ་པ་སྐྱེ་མཆེད་མཚོན་དོན་འདི་ལ་ཡང་ཁང་པ་སྟོང་པ་དང་། ཡང་ཡུལ་ལྔ་ལ་ཆགས་བསྡད་མཁན་འོ་དེ་འདྲ་བྲིས་དགོས་ཀྱི་རེད་ཟེར་ནས། དེ་ནི་འོ་བྲིས་སྟངས་མི་འདྲ་བ་ད་རི་མོ་ལ་བྲིས་སྟངས་མི་འདྲ་བ་གཉིས་ཚོ་འོ་དེ་ནས་གསུངས་བསྡད་ཀྱི་འདུག་ད་གང་བྱས་པ་ཡིན་ན་ཡང་ཁོ་འོ་དེ་ནས་ཁོ་ འགྲེལ་བཤད་དང་དེ་འདྲའི་ཚང་མ་དེ་འོ་དེ་ནི་རྒྱབ་པ་ཡོད་པ་དེ་འདྲ་ཅིག་ཆགས་བསྡད། ད་ལྟ་འདི་སྐབས་ཀྱི་དེ་ནི་ཅིག་མ་ཤེས་ཡོང་དུས་སྒང་ལ་ལྔ་པ་སྐྱེ་མཆེད་ཟེར་ཡ་དེ་འོ་དེ་ཁོ་དབང་ཤེས་ལྔ་དེ་མ་གྲུབ་པའི་གནས་སྐབས་དེ་ལ། དེ་མ་གྲུབ་པའི་སྔ་རོལ་དེ་ལ་ད་ལྟ་འདི་དཔེ་དེ་འོ་དེ་ཐ་མ་དེ་བྱས་པ་ཡིན་ན་དེ་འོ་མ་གྲུབ་པའི་སྔ་རོལ་དེ་ད་དེ་གང་མ་དེ་དེ་ད་རེད་ད་རེད་འདུག་བ། འོ་དེ་ནི་ཅིག་ལ་ཡིན་ན་ཡང་ཁོ་རང་རང་གི་དེ་ལས་ཡིན་ན་ཡང་དེ་འདྲའི་གི་དཔེ་དོན་མཚུངས་ཚུལ་ཡང་བཞག་གི་ཡོད་ཀྱི་རེད། འོ་དེ་སོང་། ད་ལྔ་པ་རེག་པ་དེ་རེད། ད་མ་རེད། དྲུག་པ་རེག་པ་དེ་རེད། ད་ལྔ་པ་སྐྱེ་མཆེད་འགྲོ་ནི་ད་དྲུག་པ་རེག་པ་དེ་རེད། ད་དྲུག་པ་རེག་པ་ནི་ད་ད་གིན་ག་རེ་རེད་ཟེར་དུས་སྒང་ལ་ཨ་མའི་མངལ་ལ་ཡ་དེ་ནི་ཕྲུ་གུ་དེ་གི་དབང་པོ་ལྔ་རྫོགས་པར་གྲུབ་པའི་གནས་སྐབས་དེ་ལ་ལྔ་པ་སྐྱེ་མཆེད་ཟེར། ད་དབང་པོ་ལྔ་རྫོགས་པར་གྲུབ་འོང་དུས་སྒང་ལ་ཡ་དབང་པོ་ལྔ་རྫོགས་པར་གྲུབ་པའི་རྗེས་ལ་ཡ་དེ་ནི་ག་ལེ་ག་ལེ་ག་ལེ་རིམ་པས་རིམ་པས་བྱས་ནས་རྣམ་ཤེས་ལྔ་དེ་ཐོག་མར་དེ་དབང་པོ་དཔེར་ན་མིག་གི་ནང་ལོགས་ལ་མིག་ཤེས་ཁོ་རང་སྐྱེ་ཡོང་གི་རེད། རྣ་བའི་ནང་ལོགས་རྣ་དབང་གི་ནང་ལོགས་རྣ་དབང་ལ་བརྟེན་པའི་རྣ་ཤེས་གྲུབ་འོང་གི་རེད། དེ་ནས་སྣ་དབང་ལ་བརྟེན་པའི་སྣ་ཤེས་གྲུབ་འོང་གི་རེད། ལྕེ་དབང་ལ་བརྟེན་པའི་ལྕེ་ཤེས་གྲུབ། ལུས་དབང་ལ་བརྟེན་པའི་ལུས་ཤེས་དེ་གྲུབ། འོ་དེ་ལུས་ཤེས་ཤེས་པ་ལྔ་པོ་དབང་ཤེས་ལྔ་པོ་དེ་ཐོག་མར་གྲུབ་པའི་གནས་སྐབས་དེ་ལ་ལྔ་པ་རེག་པ་ཟེར་གི་རེད། ལྔ་པ་རེག་པ། འོ་དེ། ད་དེ། ལུས་དབང་སོགས་ཡུལ་རེག་བྱ་སོགས་དང་འཕྲད་དེ་ལུས་ཤེས་སོགས་སྐྱེ་ཞིང་ཡུལ་དབང་རྣམ་ཤེས་གསུམ་འདུས་ཙམ་གྱི་སྐབས་ལ་འཇོག་བྱས་ཙང་ཡུལ་དབང་རྣམ་ཤེས་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་དང་པོ་འཕྲད་པའི་གནས་སྐབས་དང་པོ་འདུས་པའི་གནས་སྐབས་དེ་ལ་ཡང་འོ་བཞག་དགོས་ཀྱི་ཡོད་རེད། འདི་ནི་ཕྲུ་གུ་ཕོ་མོ་འོ་བྱེད་པ་དང་འདྲ་སྟེ། འོ་ད་འདི་གི་དེ་ནི་རི་མོ་དེ་ལ་ག་རེ་བྲིས་ཡོད་རེད་ཟེར། ཕྲུ་གུ་ཆུང་ཆུང་གཉིས་ཕན་ཚུན་འོ་བྱེད་དེ་གཉིས་ཅིག་བྲིས་ཡོད་རེད། འོ་རི་མོ་ཡང་གཅིག་གི་ནང་ལོགས་ལ་དེ་འདྲ་བྲིས་ཡོད་རེད། དེ་དག་གིས་འོ་བྱེད་པ། འོ་བྱས་ན། མཆུ་སྒྲོ་འཕྲད་པ་ཙམ་ལས་ཚོར་བའི་ཁྱད་པར་ཆེར་མྱོང་མི་ཐུབ་ཀྱང་། དེའི་རིམ་པས་དགའ་བདེ་འདྲེན་པ་ལྟར། འོ་དེ་རེད། ད་ང་ཚོ་མཆུ་ཏོ་སྦྱར་ནས་ཕན་ཚུན་གཅིག་གིས་གཅིག་ལ་འོ་བྱས་བསྡད་པ་ཡིན་ན། དེ་ཙམ་གྱི་བདེ་བ་ཆེན་པོ་ཡོད་མ་རེད། ཡིན་ན་ད་ཁོ་ཕན་ཚུན་དེ་ནི་དང་པོ་མཆུ་ཏོ་ཕན་ཚུན་གཅིག་གིས་གཅིག་ལ་ཕར་སྦྱར་ནས་འོ་བྱས། དེ་ནས་དེ་འདྲའི་རིམ་པས་རིམ་པས་བྱས་ནས་དེ་ཁོ་དེ་ལ་དེ་ནས་ཆགས་པ་ཞིག་ཆེ་རུ་ཆེ་རུ་འདྲེས་ནས་དེ་འདྲའི་འགྲོ་གི་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ལྔ་པ་རེག་པའི་གནས་སྐབས་སུ་ཁོ་རྣམ་ཤེས་ཐོག་མར་ཞུགས་པ་ཡིན་སོང་ཙང་ཁོ་ཡུལ་ལ་ཆགས་པའི་ཆགས་པ་ལ་སོགས་པ་དང་ཡུལ་མཐོང་བ་ལ་སོགས་པ་དང་ད་དེ་འདྲའི་ལ་སོགས་པ་གི་ནུས་པ་དེ་ད་ལྟ་ཡོང་གི་ཡོད་མ། དེ་ཙམ་ཤུགས་ཆེན་པོ་ཡོང་གི་མ་རེད། ཁོ་རྣམ་ཤེས་དང་པོ་གྲུབ་པའི་གནས་སྐབས་དེ་ལ་ཡིན་སོང་ཙང་ཁོ་རྣམ་ཤེས་ཡུལ་ལ་འཇུག་པའི་བྱ་བ་ལ་སོགས་པ་ད་ལྟ་ཤུགས་ཆེན་པོ་ཡོད་མ་རེད་ཟེར་བ་རེད། རེག་པ་འདི་ཡི་སྐབས་སུའང་ཡུལ་དབང་རྣམ་ཤེས་གསུམ་འདུས་ཙམ་ལས་ཚོར་བའི་ཁྱད་པར་འདི་ཆེར་མྱོང་བ་མེད་ཀྱང་འདི་ལ་བརྟེན་ནས་ཚོར་བའི་ཁྱད་པར་ཤས་ཆེར་འཕེལ་བར་འགྱུར་བ་མཚོན། བྱས་ཙང་ད་གིན་འོ་བྱས་དེ་ནས་ཕན་ཚུན་གཅིག་གཅིག་ལ་འཐབ། དེ་ནས་ག་ལེ་ག་ལེ་ག་ལེ་དེ་ནས་ཅི་དེ་ནས་ཚོར་བ་བདེ་བ་དེ་ཤུགས་ཆེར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 ་བྱས་ནས་དེ་ནས་འགྲོ་དགོས་པ་ནང་བཞིན། དེ་འདྲ་ཡུལ་དབང་རྣམ་ཤེས་གསུམ་འཕྲད་ནས་དང་དྲུག་པ་རེག་པའི་སྐབས་ལ་ཡང་རྣམ་ཤེས་ཡུལ་དབང་རྣམ་ཤེས་གསུམ་འདུས་པའི་གནས་སྐབས་འོ་ཁོ་རྣམ་ཤེས་གྲུབ། དེ་ནས་རིམ་པས་བྱས་ནས་ཚོར་བ་དེ་ཤུགས་ཆེ་རུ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 ་ཡོང་གི་རེད། འོ་དེ་འདྲའི་མཚོན་དོན་ལ་དེ་འདྲའི་བྲིས། འོ་དེ་གཅིག་རེད། འདི་ལ་བུད་མེད་དང་སྐྱེས་པ་ལུས་ཀྱིས་རེག་པ་ཀུན་ཏུ་སྤྱོད་པ་བྲིས་ཞེས་པ་དེའང་། འོ་ད་ཡང་ཁ་ཤས་ནང་ལ་ད་གིན་ཕྲུ་གུ་ཆུང་ཆུང་གཉིས་ཕན་ཚུན་འོ་བྱེད་རེས་བྱེད་བསྡད་མཁན། ཡང་ཁ་ཤས་ནང་ལོགས་ལ་ཁོ་ང་ཚོ་ཡིན་ན་ཡང་ད་ག་རེ་ཟ་ན་ཚོད་ལོན་བསྡད་མཁན་གྱི་དེ་འདྲ་གི་སྐྱེས་པ་དང་བུད་མེད་གཉིས་ཕན་ཚུན་གཅིག་གིས་གཅིག་ལ་ཡང་འཐབ་བསྡད་མཁན་འགྲོ། འཐབ་ཀྱི་བྱེད་བསྡད་མཁན་འགྲོ། འོ་བྱེད་བསྡད་མཁན་འགྲོ། འོ་ད་དེ་འདྲ་ཅིག་བྲིས་ཤོག་ཟེར་ནས་ཡང་དེ་འདྲ་ཡང་ཡོད་རེད། བྲིས་པ་དེའང་བུ་སྟོན་རིན་པོ་ཆེ་ཡི་མདོ་རྩའི་རྣམ་བཤད་དུ། ད་བུ་སྟོན་རིན་པོ་ཆེ་གི་འདུལ་བ་མདོ་རྩ་གི་རྣམ་བཤད་འགྲེལ་བ་ཅིག་ཡོད། དེའི་ནང་ལ་འོ་བྱེད་པ་ལ་སྦྱར་འདུག་ལ། ད་གིན་གོང་མ་དེ་ཨ་ལས་དེ་སྐྱེས་པ་དང་བུད་མེད་གཉིས་ཀྱི་འོ་བྱེད་པ། འོ་ད་དེ་འགྲིག་འདུག་འདི་སྐྱེས་པ་དང་བུད་མེད་གཉིས་ཀྱི་གཅིག་ཕན་ཚུན་གཅིག་གཅིག་ལ་འོ་བྱེད་དེ་གཉིས་ཅིག་བྲིས་དགོས་ཀྱི་རེད་ཟེར་ནས་དེ་འདྲ་ཡང་སྦྱར་འདུག་ལ་ལར་ཕོ་མོ་ཕན་ཚུན་ལག་བཅངས་དང་འཁྱུད་པའང་བྲིས་པར་སྣང་། ཡང་ཁ་ཤས་ནང་ལ་འོ་བྱེད་དེ་གཉིས་ཙམ་བྲིས་མི་འདུག་ཨ་ནི་བུ་མོ་སྐྱེས་པ་དང་བུ་མོ་གཉིས་ཕན་ཚུན་གཅིག་གཅིག་ལ་ལག་པ་འདི་འདྲ་ཟིན་རེ། ཡང་ན་ནི་ཕན་ཚུན་འདི་འདྲ་འཐབ་དེ་གཉིས་འོ་དེ་འདྲ་ཅིག་བྲིས། འོ་བྲིས་འདུག་བྲིས་དགོས་ཀྱི་རེད་ཟེར་ནས་ཡང་ཁ་ཤས་ནང་ལ་དེ་འདྲ་བྲིས་བཞག་འདུག་རི་མོ་དེ་ད་ལྟ་སྲིད་པ་འཁོར་ལོའི་རི་མོ་དེ་ནང་ལ། གང་ལྟར་ཆགས་ལྡན་ཕོ་མོ་དག་ད་འདོད་ཆགས་དང་ལྡན་པའི་དེ་ནི་བུ་དང་བུ་མོ་དེ་ཚོ་དག་འོ་བྱེད་པ་དང་། ད་ཕན་ཚུན་གཅིག་གཅིག་ལ་འོ་བྱེད། དང་པོ་ལག་པ་ཐུག་དེ་ནས་ཕར་ལུས་པོ་ཐུག་དེ་ནས་ཕན་ཚུན་འོ་བྱེད། འོ་དེ་ནི་འོ་བྱེད་པ་དང་ཕན་ཚུན་འཁྱུད་པ་སོགས་ལུས་ཀྱི་ཆ་གང་དང་གང་ནས་འཕྲད་ཅིང་རེག་པ་ལས་ཚོར་བ་བདེ་བ་འདྲེན་པར་བྱེད་པ་ལྟར་རེག་པའི་རྟེན་འབྲེལ་ལས་ཚོར་བའི་རྟེན་འབྲེལ་འདྲེན་པར་བྱེད་པ་མཚོན་པར་སྣང་སྟེ། སྔ་མ་དང་འདྲ་བར་སྣང་ངོ་། འོ་དེ་རེད་ད། དེ་ག་རེ་རེད་ཟེར་དུས་སྒང་ལ་ཡང་། ཕན་ཚུན་གཅིག་གིས་གཅིག་ལ་རེག་ཐུག་དེ་ནས་ཅིག་ཨོ་བྱས་དེ་འདྲ་བྱས་དུས་གང་ད་དེ་འདྲ་བྱས་ནས་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཅིག་སོ་སོ་གི་རྒྱུད་ཀྱི་ཆགས་པ་དེ་ཆེ་རུ་ཆེ་རུ་ཅིག་བདེ་བ་ཡ་ཅིག་ཆེ་རུ་ཆེ་རུ་འགྲོ་གི་འདུག་བསམ་པ་འགྲོ་དེ་འདྲ་དེ་འདྲ་བྱས་ནས་ཨ་ནི་ཕན་ཚུན་ཨོ་དེ་འདྲ་བྱས་ནས་དེ་ནས་ད་ཅིག་ཨོ་བདེ་བ་ཞིག་ཆེ་རུ་ཆེ་རུ་ད་སོ་སོ་ཅིག་མྱོང་། ཨོ་དེ་ནས་མྱོང་གི་ཡོད་པ་ནང་བཞིན་བྱས་ནས་ཨོ་ད་དེ་ནས་འདི་ལྔ་པ་རེག་པའི་རྟེན་འབྲེལ་གྲུབ། དེ་ལ་བརྟེན་ནས་དེ་ནས་ག་ལེ་ག་ལེ་ག་ལེ་ཚོར་བའི་རྟེན་འབྲེལ་དེ་ཨོ་གྲུབ་ཡོང་ཡ། དེ་ནས་ཚོར་བ་བདེ་སྡུག་དེ་འགོ་རྩོམ་ཡོང་གི་ཡོད་པ་དེ་ཨོ་མཚོན་གི་རེད། འོ་ད་དེ་ཡང་ཆོས་དེ་གི་རེག་པ་དེ་བྱས། ད་རེག་པ་དེ་ལ་དྲུག་རེད། ད་གི་ཡུལ་གྱི་སྐྱེ་མཆེད་དེ་ལ་ཡང་མིག་གི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད་བར་དྲུག་རེད། སྤྱིར་བཏང་གི་བྱས་ནས་སྐྱེ་མཆེད་ལ་ཡིན་ན། ཨ་ནི་རེག་པ་དེ་ལ་ཡང་འོ་མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པའི་བར་འོ་དྲུག་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་བདུན་པ་ཚོར་བ་ནི། རེག་པའི་ཡུལ་ཡིད་དུ་འོང་མི་འོང་བར་མ་གསུམ་སྐྱེད་པ་དང་། བྱས་ཙང་ད་ཡིད་དུ་འོང་བ་ཡིད་དུ་མི་འོང་བ་བར་མ་ཟེར་དུས་གང་ལ་ཡིད་དུ་འོང་མི་འོང་གང་ཡང་མ་ཡིན་པའི་བར་མ། འོ་གསུམ་ལ་སྐྱེད་པ་དང་རྗེས་སུ་མཐུན་པར། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཅི་རིགས་ཤས་ཆེར་སྐྱེ་བའི་སྐབས་ལ་འཇོག་ད་གི་ཡུལ་གྱི་རེག་པའི་སྐབས་ལ་ཡང་རྣམ་ཤེས་ཁོ་ཐོག་མར་ཡོང་བ་རྣམ་ཤེས་གསུམ་འདུས་ཙམ་གྱི་གནས་སྐབས་ཀྱི། དེ་ནས་རིམ་པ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 ས་བྱས་ནས་ཁོ་དྲུག་པ་རེག་པ་དེ་ཡར་ཡར་ཤུགས་ཆེ་རུ་ཆེ་རུ་འགྲོ་བ་དེ་ག་ལ་ཡུལ་ཡིད་དུ་འོང་བ་ལ་འཇུག་ཡིད་དུ་མི་འོང་བ་ལ་འཇུག་ཡུལ་ཡིད་དུ་འོང་མི་འོང་ཅི་རིགས་ལ་འཇུག་འོ་དེ་འདྲས་དེ་འདྲས་བྱས་ནས་འོང་དེ་ག་ལ་དེ་ནས་དེ་འདྲས་ལ་བརྟེན་ནས་དེ་ནས་ཚོར་བ་དེ་ཤུགས་ཆེན་པོ་ཆེན་པོ་ཆེན་པོ་སླེབས་ཁོ། འོ་དེ་འདྲས་ཚོར་བ་ཤུགས་ཆེན་པོ་སླེབས་པའི་གནས་སྐབས་དེ་ལ་ཡ་དེ་ནས་ག་རེ་ཟ། བདུན་པ་ཚོར་བ་དེ་བཞག་དགོས་རེད། ད་ལྟ་དེ་ཨ་མའི་མངལ་གྱི་གནས་སྐབས་ལ་བཞག་དགོས་རེད་ད། ཨ་མའི་མངལ་གྱི་གནས་སྐབས་ལ་དེ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཅི་རིགས་ཤས་ཆེར་སྐྱེ་བའི་གནས་སྐབས་དེ་ལ་འཇོག་དགོས་རེད། འདི་གི་དེ་ནས་དཔེ་རི་མོ་དེ་ལ་ག་རེ་བྲིས་ཡོད་རེད་ཟེར་ན། འདི་ནི་དཔེར་ན་མིག་ལ་མདའ་ཕོག་པའི་སྐབས་སུ་ན་ཟུག་ཤིན་ཏུ་ཆེ་ཞིང་ཡུལ་གཞན་མཐོང་མི་ནུས་པ་ལྟར་ཟེར་བ་དེ། འདི་ལ་ག་རེ་རེད་ཟེར་དུས་གང་ལ། ཨ་ནི་བདུན་པ་ཚོར་བ་དེ་ལ་ཡང་མི་གཅིག་གི་མིག་ལ་ཡང་མདའ་ཕོག་ནས་དཔེ་མི་དེ་ལ་ན་ཟུག་ཤུགས་ཆེན་པོ་ད་ལྟ་ཁོ། མདའ་ཕོག་ས་དེ་མིག་གི་ནང་རེད། འོ་དེ་འདྲ་བྱས་ཏེ་ཧ་ཅང་གི་ཟུག་གཟེར་ཤུགས་ཆེན་པོ་ཡོད་རེད། འོ་དེ་ནི་གང་ཁོ་དེ་དཔེ་དེ་མ་གཏོགས་གཞན་དག་དཔེ་སྐད་ཁུ་ཅིག་དཔེ་མཐོང་མ་ཐུབ་ནས་ཁོ་ཚོར་བ་ཚང་མ་དེ་མགོ་ལ་ཡ་དེ་ནི་དཔེ་དེ་ནི་འོ་དེ་ནི་བྱེད་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་ཚོར་བ་འདི་ཡི་སྐབས་སུ་གང་བདེ་སྡུག་བཏང་སྙོམས། དེ་ནི་གང་རུང་གི་མྱོང་བ་ཤས་ཆེ་ཞིང་། འོ་ད་དེ་སྐབས་ལ་ཚོར་བ་ཧ་ཅང་གི་ད་ཚོར་བ་དེ་ཚོ་གསར་དུ་སྐྱེས་ནས་དཔེ་ཤུགས་ཆེན་པོ་ཡིན་སོང་ཙང་ད་ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་ཅི་རིགས་དཔེ་ཤུགས་ཆེན་པོ་མྱོང་བའི་གནས་སྐབས་དེ་ལ་བཞག་དགོས་ཤིང་། འོ་མྱོང་བ་ཤས་ཆེར་ཞིང་། དེ་དག་རང་རང་གི་རྗེས་མཐུན་ལས། རང་རང་གི་རྗེས་མཐུན་ལས་སེམས་གཞན་ལ་འཇུག་མི་ནུས་པ། འོ་དེ་ཁོ་རང་གི་རྗེས་མཐུན་དེ་ཁོ་བདེ་བ་ཡིན་ན་བདེ་བ་ད་ག་རང་མ་གཏོགས་གཞན་དག་ལ་འཇུག་མི་ཐུབ་པ། སྡུག་བསྔལ་ཡིན་ན་སྡུག་བསྔལ་ད་ག་རང་མ་གཏོགས་གཞན་དག་ལ་འཇུག་མི་ཐུབ། ད་བདེ་སྡུག་གང་ཡང་མ་ཡིན་བར་མ་ཡིན་ན་བར་མ་ལ་མ་གཏོགས་གཞན་དག་ལ་འཇུག་མི་ཐུབ་པ། འོ་དེ་འདྲ་ཅིག་རེད། སེམས་གཞན་ལ་འཇུག་མི་ནུས་པ་དང་མཚུངས། འོ་ད་གི་མིག་ལ་མདའ་བརྒྱབ་ནས་ད་དཔེ་ན་ཟུག་ཤུགས་ཆེན་པོ་བཏང་ནས་གང་ལ་ཁོ་ད་ག་རང་ཨ་ནི་ཁོ་དེ་ལ་བསམ་བློ་ཚང་མ་དེ་གང་ལ་ཡ་དེ་ནས་བསམ་བློ་བཏང་ནས་བསྡད་ཡ་མ་གཏོགས་གཞན་དག་མཐོང་མི་ཐུབ་པ་ནང་བཞིན་དུ་ཨ་ནི་དྲུག་པ་ཚོར་བའི་གནས་སྐབས་དེ་ལ་ཡ་དེ་ནས་བདེ་སྡུག་གང་མྱོང་པ་ཡིན་ན་ད་ག་རང་མ་གཏོགས་འོ་ཡི་གཞན་ལ་ཚོར་བ་གཞན་དག་སྐྱེ་མི་ཐུབ་པའི་གནས་སྐབས་དེ་ནས་ཅི་རེད། ད་འདིའི་ནང་ལོགས་ལ། འདི་ལ་སྐྱེས་པ་སྡུག་བསྔལ་གྱི་ཚོར་བ་མྱོང་བ་བྲིས་ཞེས་པར། ནད་པ་མལ་དུ་ཉལ་བ་ཞིག་བྲི་སྲོལ་སྣང་བ་ལྟར། ཡང་ཁ་ཤས་ནང་ལོགས་ལ་ག་རེ་ཟེར། སྐྱེས་པ་ན་ཟུག་ཧ་ཅང་ཤུགས་ཆེན་པོ་བཏང་སྟེ་དོན་དག་ག་རེ་དཔེ་ན་ཚ་ཤུགས་ཆེན་པོ་བཏང་ནས་དཔེ་ཉལ་ཁང་ནང་ལ་ལྷུང་བསྡད་མཁན་དེ་འདྲ་ཅིག་འོ་དེ་ནས་བྲིས། ཡང་བྲི་སྲོལ་དེ་འདྲ་བྱས་འདུག་དེ་ལྟར་ན་ནི་དཔེར་ན་དེ་འདྲ་ཡི་ནད་པ་ནི་ན་ཚ་དེའི་སྟོབས་ཀྱིས་སེམས་ཀྱི་ཤུགས་ཐམས་ཅད་ནད་དང་བྲལ་བ་དང་ནད་ཞི་བའི་བདེ་སྐྱིད་མྱོང་འདོད་དེ་རང་ལ་འགྲོ་བ་ལྟར། དེ་འདྲ་གི་དཔེ་ནད་པ་ཉམ་ཐག་དང་དེ་ནི་ན་ཚ་ཛ་དྲག་ཡོད་དེ་ཉིད་ཀྱི་དེ་ནི་ནད་པ་དེ་གི། ད་ཁོའི་བསམ་བློ་དེ་ལ་ག་རེ་ཡོད་རེད་ཟེར། ང་འདི་ན་ཚ་དེ་ལས་མགྱོགས་པོ་ཅིག་དྲག་རོགས་བྱས་ན། ང་ཅིག་ནད་མེད་སངས་དྲག་འདྲ་བོ་དང་ན་ཚ་དེ་མགྱོགས་པོ་ཅིག་དྲག་རོགས་བྱས་ན་བསམ་པ་དེ་རང་ཅིག་མ་གཏོགས་གཞན་བསམ་བློ་སྐད་ཁུ་ཅིག་འཁོར་ཐུབ་གི་མ་རེད། དེ་ནང་བཞིན་དུ་བདུན་པ་ཚོར་བའི་སྐབས་སུའང་བདེ་སྡུག་སོགས་ཀྱི་ཚོར་བ་ཤུགས་ཆེ་བས་སེམས་ཀྱི་ནུས་ཤུགས་ཀུན་སྡུག་བསྔལ་དང་བྲལ་འདོད་དང་བདེ་བ་དང་འཕྲད་འདོད་ཀྱི་འདོད་ཆགས་ཀྱི་དབང་དུ་འགྲོ་རྒྱུ་ཡིན་པ་མཚོན་པར་སྣང་། བྱས་ཙང་། ད་དེ་ནི་བདུན་པ་ཚོར་བའི་གནས་སྐབས་དེ་ལ་ཡིན་ན་ཡང་ད་ཅིག་སོ་སོ་དཔེ་ཅིག་སྡུག་བསྔལ་གྱི་ཚོར་བ་ཡོད་ན་དེ་འདྲ་གི་ཚོར་བ་དཔེ་ཤུགས་ཆེན་པོ་ཅིག་དེ་དང་བྲལ་འདོད་དང་བདེ་བ་མྱོང་པ་ཡིན་ན་དེ་ནི་བདེ་བ་ཅིག་དཔེ་ཧ་ཅང་གི་དེ་ནི་དཔེ་ཤུགས་ཆེན་པོ་དང་འཕྲད་འདོད་དེ་འདྲ་བྱས་ནས་འོ་ད་དེ་འདྲ་བྱས་ནས་ད་དེ་བརྒྱད་པ་སྲེད་པ་ད་དེ་ནི་བདེ་བ་ཤུགས་ཆེན་པོ་མྱོང་བ་ཡིན་ན་དེ་ལ་དེ་ནི་ད་བདེ་བ་ཤུགས་ཆེན་པོ་སླེབས་པ་དེ་ལ་དེ་ནི་ཨ་ནི་འདོད་ཆགས་ད་སྐྱེ་ཡོང་གི་རེད་པ། འོ་དེ་འདྲ་ཅིག་མཚོན་གི་རེད། འོ་ད་དེ་རེད། བྱས་ཙང་ད་འདི་ལ་ཡ་དེ་ནི་ང་ཚོ་ཞུ་དགོས་ཡ་ཅིག་ལ། དཔེར་ན་ཨ་མ་སྦྲུམ་མ་ད་དེ་ནི་གྲོད་ཁོག་ནང་ལོགས་ལ་དེ་ནི་སྤུ་གུ་ཡོད་དེ་ཉིད་ཚོ་ཨ་ནི་དང་པོ་ནས་གཟབ་གཟབ་བྱེད་དགོས་ད་འདི་ཚོ་ལ་བལྟོས་ནས་ཧ་གོ་གི་འདུག་བྱས་ཙང་འདི་ཚོ་གི་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་འདི་གི་འགྲོ་སྟངས་རྟེན་འབྲེལ་ཡན་ལག་12འགྲོ་སྟངས་ཡག་པོ་ཅིག་ཤེས་པ་ཡིན་ན། ད་ང་ཚོ་ཅིག་ཕ་མ་ཡིན་པ་ཡིན་ན་སོ་སོ་གི་མ་མཐའ་ཡིན་པའི་དེ་ནི་ཚེ་ཕྱི་མ་ལ་བསམ་བློ་མ་བཏང་ན་སོ་སོ་གི་སྤུ་གུ་ག་འདྲ་ཅིག་ཡ་ཨ་མའི་གྲོད་ཁོག་ནང་ལ་འཚར་གི་ཡོད་པ་དང་དེ་ཚོ་ལ་ཡ་ག་འདྲ་བྱས་ནས་དེ་ནི་འཕྲོད་བསྟེན་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་དེ་འདི་ཚོ་ལ་བརྟེན་ནས་ཤེས་ཀྱི་འདུག་བ་དེ། འོ་དེ་རེད་ད། ད་དེ་ཁ་སང་སྔ་མ་ནས་མང་པོ་ཞུས་ཚར་རེད། དཔེར་ན་ང་ཚོ་ཨོ་རེད། ད་དེ་རྗེས་མ་ཞུས་ན་འགྲིག་ད་འདིའི་གནས་སྐབས་ལ་ཡ་དེ་ནི་དཔེར་ན་བྱས་ཙང་དེ་ཨ་མའི་མངལ་ལ་ཡ་དེ་ནི་དེ་འདྲ་བྱེད་འོང་དུས་གང་ལ་ད་ཁོ་བདུན་ཕྲག་བདུན་ཕྲག་གི་འགྱུར་བ་འགྲོ་ནས་དེ་འདྲ་དེ་འདྲ་བྱས་ནས་ཡ་ཡ་ཡ་བྱས་ནས་ད་པར་རིས་ཚེ་མི་གི་བཟོ་ལྟ་འདྲ་བོ་ཆགས། དེ་འདྲ་བྱས་ནས་པར་རིས་ཚེ་དེ་ཁོ་དབང་པོ་ཡོངས་སུ་རྫོགས་པར་གྲུབ། དེ་ལས་དེ་ནི་ཤེས་པ་རྣམ་ཤེས་སླེབས། ད་དེ་རྣམ་ཤེས་སླེབས་པའི་འདི་གི་འོ་དེ་ནི་བདུན་པ་ཚོར་བའི་སྐབས་ལ་ཡ་ད་དེ་ནི་དཔེ་ཨ་མའི་གྲོད་ཁོག་ནང་ལ་ཡོད་པའི་སྤུ་གུ་དེ་ལ་ཡ་ད་ཚོར་བ་བདེ་སྡུག་ཚང་མ་དེ་ཁོ་ལ་སྐྱེ་ཐུབ་ཡོད་རེད་བ། འོ་དེ་སྐྱེ་ཐུབ་འོ་དེ་གང་ལ་ཡ་ཅིག་སོ་སོ་གི་འོ་དེ་ནི་ཅིག་ཨ་མའི་གི་དེ་ནི་འཕྲོད་བསྟེན་དང་ཨ་མའི་གི་དེ་ནི་ཁ་ལག་ཟ་སྟངས་དང་ད་དེ་ལ་སོགས་པ་དེ་ནི་མང་པོ་ཅིག་ལ་འབྲེལ་བ་དེ་ཆགས་ཡོད་རེད། ཡང་ང་ཚོ་ཁ་ལག་དང་དེ་ནི་རྐྱང་པ་ལ་ཡ་མ་རེད། འོ་དཔེར་ན་ཅིག་ད་ཅིག་ཨ་མ་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ་ལ་སོགས་པ་དང་ཡང་ཕྱི་ལོགས་ནས་ཕ་མ་གཉིས་དེ་ནི་རྩོད་པ་ཤུགས་ཆེན་པོ་ཤོར་ནས་ཅིག་རྒྱག་རེས་དགོས་ཡ་ལ་སོགས་པ་ད་དེ་འདྲ་གི་ཞེད་སྣང་ཚ་བོ་དེ་འདྲ་སླེབས་པ་ཡིན་ན་ཡང་ནང་ལོགས་དེ་ལ་ཡ་འོ་ནང་ལོགས་གྲོད་ཁོག་ནང་ལོགས་སྤུ་གུ་ལ་ཤུགས་རྐྱེན་ཐེབས་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཡོང་དགོས་སོང་ཙང་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ཕ་མ་ཚོ་གི་སོ་སོའི་སྤུ་གུ་ལ་ཡ་འགན་ཁུར་ནས་དེ་འདྲ་མ་བྱས་པ་ཡིན་ན། ད་ཅིག་སྤུ་གུ་ཅིག་ག་ཞིག་ཉི་མའི་སྐྱེས་པ་ཡིན་ན་ཁོ་སེམས་པ་ཐང་ཐང་མེད་དེ་ཉིན་འགྲོ་ཡང་ན་ལུས་པོ་ཐང་ཐང་མེད་དེ་ཉིན་དེ་འདྲ་ཅིག་སྐྱེས་པ་ཡིན་ན། ད་རང་བཞིན་ཚང་མ་ལ་དཀའ་ལས་རེད། ད་ཕ་མ་ཡིན་པ་ཡིན་ན་ད་ཁོ་དེ་ནི་ད་སྤུ་གུ་ད་ཁོ་སྐྱེས་ནས་ཁོ་མ་ཤི་བར་དུ་ཡ་དཀའ་ངལ་གྱི་ནང་ལ་ལྷུང་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་གང་ལ་ཡ་ཅིག་དང་པོ་ནས་གཟབ་གཟབ་བྱེད་དགོས་དཔེ་མི་སྲིད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་ད་འདི་འདྲའི་ད་ཅིག་པ་ང་ཚོ་ཡིན་ན་སྨན་ཁང་གི་ཐོག་ནས་ཀྱི་ཅིག་འཕྲོད་བསྟེན་བྱེད་སྟངས་ཀྱི་ཐོག་ལ་བསླབ་བྱ་ག་རེ་ག་རེ་ཡོད་མེད། ད་དེ་ལ་སོགས་པ་དང་དེ་ནི་ནང་ཆོས་ནང་ལ་འདི་འདྲའི་བསླབ་བྱ་ག་རེ་ག་རེ་ཡོད་མེད་དེ་ཚོ་ཚང་མ་དེ་ཚོ་ལེན་ཤེས་སོང་པ་ཡིན་ན། ད་ག་རེ་ཡིན་པ་ཡིན་ན་སོ་སོ་གི་བདེ་ཐང་། སྤུ་གུ་བདེ་ཐང་ཚང་མ་ལ་ཡ་ཕན་བདེ་ཉིད་ཅིག་འོ་འདི་འདྲ་རེད་འདུག་ཡ་ད་འདི་འདྲ་ཅིག་རེད། ད་དེ་ནི་ཚོར་བ་གི་རྗེས་ལ་ཡ་དེ་ནི་བརྒྱད་པ་སྲེད་པ་དེ་རེད། ད་འདི་བརྒྱད་པ་སྲེད་པ་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་སྲེད་པ་ཟེར་དེ་འདོད་ཆགས་ཟེར་གོ་རེད། འོ་འདོད་ཆགས་རེད། ད་ང་ཚོ་སྐྱེ་བ་ལེན་པའི་སྐབས་ལ་ཡིན་ན་ད་མེད་མི་རུང་གི་རྒྱུའི་གཙོ་བོ་གཉིས་དེ་ག་རེ་རེད་ཟེར་དུས་གང་ལ། ད་རྒྱུའི་གཙོ་བོ་གཉིས་དེ་ལས་དང་འདོད་ཆགས་གཉིས་པོ་དེ་ལས་དང་ཉོན་མོངས་གཉིས་པོ་དེ་རེད། འོ་ལས་དང་ཉོན་མོངས་གཉིས་པོ་དེ། ང་ཚོ་སྐྱེ་བ་ཅིག་ལེན་དགོས་ཡོད་ན་སྐྱེ་བ་བཟང་ངན་ག་འདྲ་ཅིག་ལེན་པ་ཡིན་ན་ཡང་། མི་ཡི་སྐྱེ་བ་ལེན་པ་ཡིན་ན་ལྷ་ཡི་སྐྱེ་བ་ལེན་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་བ་ག་འདྲ་ཅིག་ལེན་པ་ཡིན་ན་ཡང་། འོ་དེ་ནས་སྐྱེ་བ་ལེན་བྱེད་ཀྱི་རྒྱུའི་གཙོ་བོ་དེ་དཔེར་ན་ང་ཚོ་འགྲོ་བ་ཡིན་ན། དཔེར་ན་ང་ཚོ་ཞིང་ཁ་བཏབ་ཡང་ན་མེ་ཏོག་བཏབ་པའི་སྐབས་ལ་མེ་ཏོག་སྐྱེ་ཡག་གི་རྒྱུའི་གཙོ་བོ་དེ་ས་བོན་དང་ཆུ་ལུད་ཡིན་པ་ནང་བཞིན་དུ་རེད་བ། ས་བོན་དང་ད་ས་དང་ཆུ་དང་ལུད་དེ་ཚོ་ད་ཅིག་ལོ་ཏོག་ཡིན་ན་རེད་མེ་ཏོག་ཡིན་ན་ད་རྒྱུའི་གཙོ་བོ་དེ་དེ་ཚོ་རེད་བ། དེ་ཚོ་གང་རུང་གཅིག་མ་ཚང་བ་ཡིན་ན་མེ་ཏོག་སྐྱེ་གི་མ་རེད་བ། འོ་དེ་ནང་བཞིན་ང་ཚོ་སྐྱེ་བ་བཟང་ངན་ག་འདྲ་ཅིག་ལེན་པ་ཡིན་ན་ཡང་འོ་དེ་འདྲ་གི་ས་བོན་དང་ས་དང་ཆུ་དང་ལུད་དྲོད་ལ་སོགས་པ་འོ་དེ་ནང་བཞིན་དུ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་ལས་དང་ཉོན་མོངས་གཉིས་པོ་དེ་རེད། ལས་དང་ཉོན་མོངས་གཉིས་པོ། ད་འདི་བརྒྱད་པ་སྲེད་པ་དེ་ག་རེ་རེད་ཟེར་ཏེ་ང་ཚོ་སྐྱེ་བ་ལེན་བྱེད་ཀྱི་རྒྱུའི་ཡ་གཅིག་ག་རེ་རེད་ཟེར། ཉོན་མོངས། ཉོན་མོངས་ཀྱི་ནང་ནས་ག་རེ་ཟེར་ཏེ་འདོད་ཆགས་དེ་རེད། འོ་དེ། སྲེད་པ་ཟེར་ཏེ་འདོད་ཆགས་ལ་ཟེར་དགོས་རེད། བརྒྱད་པ་སྲེད་པ་དེ་རེད། འོ། ད་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ལ་གསོས་འདེབས་བྱེད་ཀྱི་གསོས་འདེབས་ཟེར་ན་དེ་ལ་གྲོགས་བྱེད་མཁན། གཉིས་པ་འདུ་བྱེད་ཀྱི་ལས་དེ་ཡ་ནུས་པ་ཆེན་པོ་བཟོ་མཁན། དཔེར་ན་ང་ཚོ་ནམ་རྒྱུན་ངས་དཔེ་དེ་བཞག་ཡོད། དཔེར་ན་མེ་ཏོག་གི་ས་བོན་ཅིག་མུ་གེ་ས་སྐམ་པོ་འོག་ལ་ནས་ངས་མེ་ཏོག་རྨོ་གི་ཡིན་ཟེར་ནས་ས་སྐམ་པོ་འོག་ལ་ཡ་དེ་ནས་མེ་ཏོག་གི་ས་བོན་དེ་བཏབ་ནས་དེ་ནས་ཆུ་དང་ལུད་ཁྱོན་ནས་མ་བརྒྱབ་པ་ཡིན་ན་མེ་ཏོག་སྐྱེ་གི་མ་རེད་དེ། ཁོ་ག་རེ་ཟེར་རྐྱེན་ཅིག་འཕྲད་ཡོད་མ་རེད། རྒྱུའི་གཙོ་བོ་ས་བོན་དེ་ཡོད་རེད་དེ་ཡིན་ན་ཡང་ས་བོན་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་ང་ཚོ་ནང་ཆོས་ནང་ལ་ལྷན་ཅིག་བྱེད་རྐྱེན་འོ་དེ་ནི་ཁོ་ལ་རྐྱེན་དེ་མ་ཚང་བ་ཡིན་ན་ཁོ་མེ་ཏོག་དེ་སྐྱེ་ཐུབ་གི་མ་རེད་བ། འོ་དེ་དཔེ་དེ་རེད། ད་དེ་དོན་ལ་ཚུར་སྦྱར་འོང་དུས་གང་ལ་ཡང་ག་རེ་རེད་ཟེར་ན། ཁོ་སྐྱེ་བ་ལེན་བྱེད་ཀྱི་ལས་དེ་ཡོད་པ་ཡིན་ན་ཡང་ལས་དེ། སྐྱེ་བ་ལེན་བྱེད་ཀྱི་ལས་དེ་ཡོད་པ་ཡིན་ན་ཡང་ལས་དེ་ལ་གསོས་འདེབས་བྱེད་ལས་དེ་ལ་གྲོགས་བྱེད་མཁན་གྱི་ད་གི་ཆུ་དང་ལུད་ཀྱི་ཚོགས་འདུ་བོ་དེ་སྲེད་པ་འདོད་ཆགས་མེད་པ་ཡིན་ན། ལས་དེ་ཡང་ནུས་པ་ཆེན་པོ་ཆགས་ཀྱི་མ་རེད། ད་གི་ཆུ་དེ་མེད་པ་ཡིན་ན་ས་བོན་དེ་ནུས་པ་ཆེན་པོ་ཆགས་ཀྱི་མ་རེད། ས་བོན་དེ་ནུས་པ་ཆེན་པོ་མ་ཆགས་ན་དེའི་མགོ་ལ་མྱུ་གུ་སྐྱེ་གི་མ་རེད། དེ་ནང་བཞིན་གྱི་ལས་དེ་ཡོད་པ་ཡིན་ན་ལས་ལ་ཡ་དེ་ནི་གྲོགས་བྱེད་མཁན་གྱི་འདོད་ཆགས་དེ་མེད་པ་ཡིན་ན་ལས་དེ་ཡ་སྟོབས་ཆེན་པོ་ཆགས་ཀྱི་མ་རེད། ལས་དེ་སྟོབས་ཆེན་པོ་མ་ཆགས་པ་ཡིན་ན་ལས་དེ་ལ་དེ་ནི་ཕར་ཕྱོགས་སྐྱེ་བ་དེ་གྲུབ་ཀྱི་ཡོད་མ་རེད། མྱུ་གུ་གི་ཚོད་འགྲོ་བ་དེ་ང་ཚོ་སྐྱེ་བ་དེ་རེད། འོ་སྐྱེ་བ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་འདི་བརྒྱད་པ་སྲེད་པ་དེ། འོ་དེ་རེད། འདོད་ཆགས། འདི་ནང་ལ་འདི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་གསོ་བ། ནུས་པ་གསོ་བ། དཔེར་ན་ང་ཚོ་གཟུགས་པོ་གསོ་ཟེར་དུས་གང་ལ་གཟུགས་པོ་དེ་ཁོ་ཏོག་ཙམ་ཕར་སྐྱོ་པོ་ཡིན་པ་ཡིན་ན་གཟུགས་པོ་ཡ་ནུས་སྟོབས་ཆེན་པོ་བཟོ་ཡ་ལ་གཟུགས་པོ་གསོ་ཟེར་གི་འདུག་གསོ། འོ་འདི་གསོས་འདེབས་ཟེར་དུས་གང་ལ་ཁོ་ཆེ་ཙམ་ཡ་ནུས་པ་ཆེ་རུ་བཏང་ཡ་དེ་ལ་ཟེར་གོ། གསོས་འདེབས་བྱེད་ཀྱི་ཚོར་བ་བདེ་བ་སྐྱེས་པ་ན། ད་གིན་གང་ལ་དེ་ནི་བདུན་པ་ཚོར་བ་བདེ་བ་སྐྱེས། ཚོར་བ་བདེ་བ་སྐྱེས་པ་ན་དེ་དང་མི་འབྲལ་བར་འདོད་པའི་འདོད་ཆགས་དང་། ད་འདི་བརྒྱད་པ་སྲེད་པ་དེ་ཡང་སྔར་གྱི་གནས་སྐབས་ལ་བསམ་བློ་བཏང་དགོས་ཀྱི་མ་རེད། འོ་དེ། ག་རེ་ཟ། དེ་ནི་འདོད་ཆགས་དང་། འོ་དེ་ནི་ཁོ་ཡི་དེ་དང་མི་འབྲལ་བར་འདོད་པ་དེ་ཁོ་ཡིད་དུ་འོང་བ་ཅིག་ཡིན་པ་ཡིན་ན་དེ་ལ་ཡང་ཁྱོན་ནས་འབྲལ་འདོད་མེད་པ་དེ་དང་དེ་གཏན་དུ་དེ་ནི་ང་ཁ་བྲལ་གི་མེད་བསམ་པའི་དེ་ལ་ཡང་མི་འབྲལ་སྲེད་པའི་འདོད་ཆགས་ལབ་པ་རེད། ད་སྡུག་བསྔལ་ཅིག་སྐྱེ་ཡོང་པ་ཡིན་ན་ད་སྡུག་བསྔལ་དང་སོ་སོ་གི་སེམས་ལ་ཡང་མ་འདོད་པ་ཅིག་སྐྱེ་ཡོང་ན་དེ་དང་འབྲལ་འདོད་ཀྱི་ཡང་སྲེད་པ་འདོད་ཆགས་ཅིག་སྐྱེ་གི་རེད། སྡུག་བསྔལ་སྐྱེ་བ་ན་དེ་དང་འབྲལ་བར་འདོད་པའི་འདོད་ཆགས་སམ། དེ་ནི་ཞེན་ཆགས་དེ་དག་ལ་བརྗོད། བྱས་ཙང་ཨ་ནི་བདེ་བ་ཡིན་ན་བདེ་བ་དང་དེ་དང་མི་འབྲལ་བར་དེ་ནི་སྲེད་པའི་འདོད་ཆགས། འོ་དེ་ནི་སྡུག་བསྔལ་ཡིན་པ་ཡིན་ན་སྡུག་བསྔལ་དང་བྲལ་བར་འདོད་པའི་འདོད་ཆགས། དེ་ནི་ཡང་སྲེད་ལ་དགའ་བའི་སྲེད་པ་ཟེར་ནས་འོ་དེ་སྲེད་པ་འདོད་ཆགས་དེ་ལ་འོ་དེ་ནི་དེ་འདྲ་གི་གསུམ་བཞག་འོ་དེ། ཨ་ལས་ད་གིན་གོང་གི་ཚོར་བ་དེ་ལ་ཡང་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ད་འགྲིག་གི་འདུག་ཨ་དེ། འོ་དེ། དེ་ནི། དེ། འདི་ནི་དཔེར་ན། ད་འདི་གི་དེ་ནི་རི་མོ་དེ་ནང་ལ་ག་རེ་བྲིས་ཡོད་རེད་ལ། རི་མོ་ཁོ་མཚོན་དོན་གྱི་རི་མོ་དེ་ག་རེ་བྲིས་ཡོད་རེད། དཔེར་ན་བག་མེད་པའི་སྐྱེས་བུ་ཆང་བཏུང་བ་ན་ངན་གོམས་ལ་གསོས་འདེབས་ཤིང་ངོམས་པ་མེད་པར་ཡང་ཡང་བཏུང་སྟེ་སྨྱོས་པ་དང་། གྱོང་གུན་ཕུང་ཁྲོལ་སོགས་རྒུད་པ་སྣ་ཚོགས་འབྱུང་བ་ལྟར། དེའི་ནང་ལ་ག་རེ་ཟེར། མི་གཅིག་གིས་ཆང་བཏུང་གིན་བཏུང་གིན་གཞན་དག་གིས་ཁོ་ལ་ཆང་བླུག་གིན་བླུག་གིན་དེ་འདྲ་བྱས། འོ་དེ་འདྲ་ཅིག་བྲིས་ཡོད་རེད་རི་མོ་དེའི་ནང་ལ། ད་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཆང་འདི་ཐེངས་མ་གཅིག་འཐུང་གཉིས་འཐུང་དེ་འདྲ་བྱས་ཏེ། དེ་ནི་བར་ཙེ་དེ་ལ་ཡང་ངན་གོམས། གོམས་གཤིས་ངན་པ་ཆགས་འགྲོ་གི་རེད། ད་གོམས་གཤིས་ངན་པ་ཡང་གཏོང་གཏོང་གཏོང་དེ་སྒང་ལ་སོ་སོ་དེ་གཏོང་འདོད་དང་། དེ་ནི་གོམས་གཤིས་ངན་པ་དེ་ལ་ཡང་གསོས། ཁོ་ནུས་པ་དེ་ཞིག་གོམས་གཤིས་ངན་པ་གི་ཕྱོགས་དེ་ཞིག་ཆེ་རུ་ཆེ་རུ་འགྲོ་འོང་དུས་དེ་ལ་གསོས་འདེབས་པ་ཟེར། ནས་དེ་ནི་ངོམས་པ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དེ་ནི་དེ་གཏོང་འོང་དུས་སྒང་ལ་བར་ཙེ་སེམས་ཤེས་པ་རང་བཞིན་གྱིས་མི་གནས་པ་ཆགས་འགྲོ་གི་རེད། སྨྱོ་ཟེར་དུས་སྒང་ལ་ཤེས་པ་རང་བཞིན་གྱིས་མི་གནས་པ་ཆགས་འགྲོ་གི་འདུག་ཆང་བཏུང་ནས་བར་ཙེ་དེ་ནས་འོང་དུས་སྒང་ལ་བར་ཙེ་བས་ཁྱོན་ནས་སྐད་ཆ་གང་བྱུང་མང་བྱུང་གང་བྱུང་མང་བྱུང་བྱས་དེ་འདྲ་བྱེད་ཀྱི་འདུག་དེ་ནི་ཁོ་ཤེས་པ་རང་བཞིན་གྱིས་མི་གནས་པ་སྨྱོན་པ་ནང་བཞིན་ཆགས་འགྲོ་གི་རེད། དེ་ནི་ད་དེ་ཆགས་ཚར་དུས་སྒང་ལ་ད་ག་རེ་བྱེད་ཀྱི་རེད་ཟེར། ཁོ་ལས་ཀ་གང་བྱུང་མང་བྱུང་བྱེད་ཡོང་གི་རེད། སོ་སོའི་ནང་མི་མཉམ་དུ་རྒྱབ་འདྲེ་དགོས་ཀྱི་རེད། སོ་སོ་གི་དགའ་རོགས་ཡིན་པ་ཡིན་ན་རྡུང་གི་རེད། སོ་སོ་བུ་ཕྲུག་ཡིན་ན་རྡུང་གི་རེད། ཅ་ལག་ཡིན་ན་བཅག་གི་རེད། འོ་ད་དེ་ནི་ཅ་ལག་བརླག་གཏོར་ཤོར་གི་རེད། དེ་འདྲ་བྱེད་ཡོང་དུས་སྒང་ལ་གྱོང་གུན་སྣ་ཚོགས་པ་ཅིག་ཡོང་གི་རེད། གྱོང་གུན། ཕུང་ཁྲོལ། འོ་ད་སོ་སོའི་ཕུང་ལ་སྦྱར་ཡག་གི་ལས་ཀ་འདྲ་མི་འདྲ། ད་སོ་སོའི་སྡུག་བསྔལ་དང་དེ་འདྲ་སོ་སོ་གྱོང་རག་ཡ་དང་། ད་སོ་སོ་ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་མང་པོ་ཅིག་འོ་དེ་ནི་རྒུད་པ་ཟེར་དེ་སོ་སོ་མར་ཉམས་འགྲོ་ཡ་དེ་འདྲ་སྣ་ཚོགས་བྱེད་ཀྱི་རེད། སྣ་ཚོགས་འབྱུང་བ་ལྟར། འོ་ད་དེ་འདྲ་བྱུང་གི་འདུག་ཨ་ཟེར། འདི་འདྲ་བའི་སྲེད་པ་འདོད་ཆགས་ཀྱིས་ཀྱང་ཟེར། ད་དེ་ནང་བཞིན་གྱི་སྲེད་པ་འདོད་ཆགས་དེ་གིས་ཡང་ཟེར། ཀྱིས་ཀྱང་། སྔར་བྱས་ལས་ཀྱི་ནུས་པ་གསོ་ཞིང་། འོ་སོ་སོ་གི་སྔར་གང་བསགས་ཡོད་པའི་ལས་ནུས་པ་དེ་རྣམ་ཤེས་ཀྱི་སྒང་ལ་ཡང་ད་གི་ས་བོན་གྱི་ཚུལ་གྱིས་བག་ཆགས་ཀྱི་ཚུལ་གྱིས་སོ་སོ་གི་སེམས་ཀྱི་སྒང་ལ་ཡང་ནུས་པ་དེ་ལྷག་བསྡད་ཡོད་རེད། དེའི་ནུས་པ་དེ་ལ་ད་གི་སྲེད་པ་འདོད་ཆགས་དེ་ཤུགས་ཆེན་པོ་བྱུང་དུས་སྒང་ལ་དེ་ནི་ལས་དེ་ཡང་ནུས་པ་ཆེ་རུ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 ་བཏང་ཡོང་གི་རེད་ལོ། འོ་དེ། སྔར་བྱས་ལས་ཀྱི་ནུས་པ་གསོ་ཞིང་། ཇི་ཙམ་སྐྱེས་ཀྱང་ངོམས་པ་མེད་པར། འོ་དེ་ནི་ད་ཅིག་ང་ཚོ་ཡིད་དུ་འོང་བ་ཅིག་དང་། འོ་ཅིག་བདེ་བ་རོལ་མྱོང་བ་ཅིག་ན་ག་ཚོད་ག་ཚོད་དེ་ནི་ཅིག་བྱས་པ་ཡིན་ན་ཁྱོན་ནས་ངོམས་ཡ་མེད་པ། མེད་པར་ཡང་ཡང་འཕེལ་བ་ལ་བརྟེན་ནས། འོ་དེ། འཁོར་བའི་ཉེས་སྐྱོན་ཐམས་ཅད་འབྱུང་བར་འགྱུར་བ་དང་མཚུངས། དེ་རེད། སྲེད་པ་འདོད་ཆགས་ལ་བརྟེན་ནས་ད་འཁོར་བའི་གནས་སྐབས་ཀྱི་སྡུག་བསྔལ་དང་རྒུད་པ་དང་ད་དཀའ་ངལ་མང་པོ་ཅིག་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། ད་གི་ཆང་འཐུང་བ་ལ་བརྟེན་ནས་དེའི་ཉེས་སྐྱོན་འདི་ལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་པ། འོ་དེ་ནི་ཆང་ཟེར་ཡ་དེ་ང་ཚོ་ཨ་ནི་ག་རེ། ད་བཅས་རྐྱང་གི་ལྟུང་བ་ཟེར་དགོས་ཡོད་ན་དེ། འོ་ད་དེ་ཅིག་ཆང་འདི་དཔེ་ཉེས་པ་ཆེ་ཤོས་ཅིག་བརྩིས་བསྡད་ཡོད་རེད་དེ། དཔེར་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས། ཆང་རྩ་ཡི་རྩེ་མོ་ཙམ་ཡང་རང་གིས་བཏུང་བར་མི་བྱ། གཞན་ལ་ལྡུད་པར་མི་བྱ་གསུངས་འདུག་མ་གཏོགས་ངའི་གི་རྗེས་འཇུག་རབ་བྱུང་ཕོ་མོ་ཚོ་གི་ཆང་ཁྱོན་ནས་བཏུང་ཆོག་གི་མ་རེད་གསུངས་མི་འདུག་ད། དེ་ང་ཚོ་ཚང་མའི་གི་ཁྲིམས་རེད་མ་གཏོགས། བདག་ཅག་གི་སྟོན་པ་བཀའ་དྲིན་ཅན་སྟོན་པ་རྩིས་བསྡད་མཁན་ཅིག་དང་ནང་པ་སངས་རྒྱས་པ་ཡིན་ཟེར་མཁན་ཅིག་ཡིན་པ་ཡིན་ན། ཆང་རྩ་ཡི་རྩེ་མོ་ཙམ་ཡང་གཞན་ལ་ཡང་བླུད་ཆོག་གི་མ་རེད་ལ། སོ་སོ་གི་བཏུང་ཆོག་གི་མ་རེད་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་བཀའ་རེད། ད་ང་ཚོ་སྟོན་པའི་རྗེས་འཇུག་ཡིན་ཟེར་ནས་སྟོན་པའི་དེ་ནས་བཀའ་ལ་མ་བརྩིས་ན་ག་རེ། ཧ་ལམ་མ་སོང་ན་ཅིག་མི་སྐྱ་ཕོ་མོ་ཡིན་པ་ཡིན་ན་ཆང་ག་ཚོད་བཏུང་ན་ཡང་བཏུང་ཆོག་མཁན་འདྲ་བོ་ཞིག་དེ་བརྩི་གི་འདུག་ད་རབ་བྱུང་ཕོ་མོ་ཅིག་གིས་བཏུང་བ་ཡིན་ན་ཁོ་ཆང་བཏུང་གི་འདུག་ཁོ་རབ་བྱུང་ཅིག་གིས་ཆང་བཏུང་གི་འདུག་འདི་སྐྱ་རེད་བརྩི་གི་འདུག་དེ་བདེན་པ་རེད། ཁོ་རབ་བྱུང་ཅིག་ཡིན་པའི་ཆ་ནས་ཀྱང་དེ་འདྲའི་སྡིག་སྐྱ་དེ་རབ་བྱུང་ཕོ་མོ་སུ་ཡིན་པ་ཡིན་ན་དེ་བཏུང་ན་སྡིག་སྐྱ་རེད། ཡིན་ན། དེ་དང་མཉམ་དུ་སོ་སོ་ཡང་དེ་ད་ག་རང་དུ་དེ་གི་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་འཛིན་བསྡད་མཁན་ཅིག་དེ་དེ་འདྲ་ཅིག་ཡིན་པ་ཡིན་ན་ཁྱོན་ནས་བཏུང་ཆོག་གི་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་རང་གིས་དེ་འདྲ་གསུངས་ས་རེད། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་གསུངས་ཡོད་རེད་མ་གཏོགས། ངའི་རྗེས་འཇུག་གི་གདུལ་བྱ་དེ་ནི་རབ་བྱུང་ཕོ་མོ་ཚོ་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད་ད། འོ་དེ་ང་ཚོ་ཚང་མས་གོ་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཧ་ལམ་མ་སོང་ན་ཆང་འདི་དེ་མི་སྐྱ་ཚོ་ག་རེ་མཐོང་ན་དེ་ནི་དེ་ལས་དེ་འོ་དེ་ནི་འགྲིག་མཁན་འདྲ་བོ་ཅིག་འོ་དེ་བཤད་བསྡད་ཀྱི་འདུག་དེ། འོ་འདི་ཚོ་ང་ཚོ་དེ་འདྲ་བོ་དང་ང་ཚོ་ག་རེ་རེད་ཟེར། ཁོ་ནང་པ་ཅིག་ཡིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཀྱི་དད་པ་ཡོད་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ང་ཚོ་ཐུན་མོང་གི་ཁྲིམས་ག་རེ་ག་རེ་གསུངས་འདུག་ཁྲིམས་ཟེར་ན་མ་ཟེར་ན་དོན་དག་ཐུན་མོང་གི་ཅིག་དགག་བྱ་ཆེན་པོ་ཡོད་བསྡད་མཁན་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ག་རེ་ག་རེ་ག་འདྲ་བྱས་ནས་གསུངས་འདུག་དཔེར་ན་ང་ཚོ་ཆོས་དཀོན་མཆོག་གི་བསླབ་བྱ་ནང་ལ་སེམས་ཅན་ལ་གནོད་འཚེ་སྤང་བ་ཟེར་དེ་ང་ཚོ་ཚང་མས་ངེས་པར་དུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཅིག་དང་སངས་རྒྱས་ག་རེ་ཟ་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་སྐྱབས་འགྲོ་གི་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་སེམས་ཅན་ལ་དངོས་དང་བརྒྱུད་པའི་སྒོ་ནས་གནོད་འཚེ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་སྟོན་པ་འཛིན་བསྡད་མཁན་ཅིག་དང་དེ་ལ་ཡང་དེ་ནི་དད་གུས་ཡོད་མཁན་ཅིག་ཡིན་པ་ཡིན་ན་ཆང་སོ་སོ་བ་བཏུང་ཆོག་གི་མ་རེད། གཞན་ལ་ཡང་བླུད་ཆོག་གི་ཡོད་མ་རེད། འོ་ད་དེ་ངེས་པར་དུ་ང་ཚོ་གོ་དགོས་ཀྱི་ཡོད་རེད་མ་གཏོགས། ཡང་བར་རིག་བར་རིག་ང་ཚོ་སོ་སོ་གི་ག་རེ་བྱས་ན་བྱེད་ཆོག་མཁན་འདྲ་བོ་ཞིག་མི་གཞན་དག་གིས་བྱས་ན་བྱེད་མི་ཆོག་པ་འདྲ་བོ་ཞིག་འོ་དེ་འདྲ་བརྩི་གི་འདུག་དེ་དེ་འདྲ་མ་རེད། འོ་དེ། འོ་ཡ། འདི་འདྲ་སྲེད་པ་འདོད་ཆགས་ཀྱིས། ད་དེ་དོན་འགྲིག་ཚར་སོང་། ཁོ་རྣམ་ཤེས་ཀྱི་སྟེང་དུ་ལས་ཀྱི་བག་ཆགས་དེ་ནུས་པ་ཤུགས་ཆེ་རུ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 ་བཏང་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་འདོད་ཆགས་དེ་ཤུགས་ཇི་ཙམ་ཆེ་བ་དེ་ཚོ་གི་ཨ་ནི་སོ་སོ་ལ་དགོས་རྒྱུ་མཁོ་རྒྱུ་མང་རུ་མང་རུ་མང་རུ་འགྲོ་བཞག་གི་རེད། དེ་མང་རུ་འགྲོ་ཡོང་དུས་གང་ལ་དེ་ནི་ད་དེ་གི་དོན་དུ་ལས་འདྲ་མི་འདྲ་བསགས་ནས་དེ་འདྲ་བྱེད་ཡོང་དུས་གང་ལ་ད་དེ་ནི་དཔེ་ཁྱོན་ནས། འོ་དེ་ནི་ཚིམ་ཡ་ཁྱོན་ནས་མེད་པ། དཔེར་ན་ང་ཚོ་ཡང་འདོད་ཆགས་ཀྱི་དཔེ་དེ་ལ་ད་མང་པོ། འདོད་ཆགས་ཆུ་བོ་འཇིགས་པ་སྐྱབས་དག་གསོལ་ཟེར་དུས་ཆུ་བོ་ནང་བཞིན་དེ་འདྲའི་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་འདོད་ཆགས་ཟེར་དུས་གང་ལ་ཡང་ད་ག་བྱ་དེ་ནང་བཞིན་གསུངས་པ་འདྲ་བོ་དང་། ད་འདོད་ཆགས་ཟེར་དུས་གང་ལ་ཡང་ག་འདྲ་ཅིག་ཡོད་རེད་ཟེར་དུས་ང་ཚོ་མི་ཁ་ཞེ་པོ་སྐོམ་བསྡད་མཁན་དེ་འདྲའི་འོ་དེ་ནི་ཚྭ་ཁུ་འཐུང་བསྡད་ན། ཚྭ་མང་པོ་འདྲེས་ཡོད་ས་ཆུ་དེ་བཏུང་བསྡད་ན་ཁོ་ཁ་དེ་ཞིག་སྐོམ་ཤུགས་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་སྐོམ་པ་སོ་གི་མ་རེད་བ། ད་ག་ནང་བཞིན་ང་ཚོ་གཡན་པ་ཟེར་དུས་གང་ལ་འདི་ལ་ཟ་འཕྲུག་ལངས་ཡ་ཅིག་ཡོད། དེ་རེད་མ་དེ་སོ་སོ་གི་དེ་ནས་འཁྲུག་བསྡད་ཡོང་དུས་གང་ལ་དེ་ནས་ཅིག་དཔེ་དེ་དཔེ་ད་ཁོ་ཟ་བ་ཤུགས་ཆེ་རུ་ཆེ་རུ་ཆེ་རུ་དེ་ནས་ད་སོ་སོ་དེ་དཔེ་ཤུགས་ཆེན་པོ་དཔེ་པ་རིག་ཚེ་དཔེ་རྨ་འདི་བཟོ་བསྡད་ཡ་དེ་འདྲའི་འཁྲུག་གི་ཡོང་གི་འདུག་འོ་དེ། རྨ་དེ་འཁྲུག་ནས་འཁྲུག་པའི་བདེ་བ་དེ་དང་རྨ་དང་པོ་ནས་མེད་པ་གཉིས་དེ་ག་རེ་ག་རེ་འགྲམ་གཙང་གི་འདུག་ཟེར། རྨ་དང་པོ་ནས་མེད་ན་ཡག་ཡོད་རེད་ཟེར། རྨ་དེ་ནས་འཁྲུག་ནས་བདེ་བ་འདྲ་བོ་ཅིག་ལ་ད་ནི་ངའི་ལུས་པོ་ལ་རྨ་ཡོད། ངའི་ལུས་པོ་ཡོངས་རྫོགས་རྨ་དེ་འདྲ་ཅིག་ཁྱབ་ན་བསམ་པའི་བསམ་མཁན་སུ་གང་ཡོད་མ་རེད་བ། གཡན་པ་གིས་ངའི་ལུས་པོ་ཡོངས་རྫོགས་དེ་ཁྱབ་སོང་ན་ངའི་དཔེ་དེ་འཁྲུག་བདེ་བ་ཡིན་ན་ང་དཔེ་བདེ་སྐྱིད་ཡོང་གི་འདུག་བསམ་མཁན་སུ་གང་ཡོད་མ་རེད་བ། སོ་སོ་གི་དེ་རྨ་དེ་ལ་དེ་ག་རེ་དེ་མི་བསམ་པ་དེ་ག་རེ་འདུག་ཟེར་དུས་གང་ལ་དེ་འདྲ་གི་ཅིག་འཁྲུག་ནས་དེ་ནས་བདེ་བ་འདྲ་བོ་དེ་ཚེ་ཡོང་པ་ཡིན་ན་ཡང་དེ་དྲག་ཐབས་ལ་ཡ་དེ་སྨན་བཅོས་ཀྱི་སྨན་པ་ལ་སྟོན་འདྲ་མི་འདྲ་བྱེད་ཀྱི་འདུག་བྱས་ཙང་དེའི་བདེ་བ་འདི་འདྲའི་འཁྲུག་ནས་བདེ་བ་འདྲ་བོ་ཅིག་དེ་ཡོང་བ་ཙམ་ལ་ཆགས་ནས་ཁོ་ངའི་ལུས་པོ་ཡོངས་རྫོགས་ལ་དེའི་རྨ་དེ་དོན་ན་བསམ་མཁན་སུ་གང་ཡོད་མ་རེད་པ། ཁོ་ག་རེ་ཟེར་དུས་གང་ལ་དེ་འཁྲུག་པ་ཡིན་ན་གྱོང་དེ་ག་རེ་རག་གི་འདུག་ཟེར་དུས་འཁྲུག་པའི་བདེ་བ་དེ་ལ་བརྟེན་ནས་པ་རི་ཚེ་ལུས་པོ་ཡོངས་རྫོགས་ལ་རྨ་དོན་ཁྲག་ཡོང་ཚང་མ་དཀའ་ལས་ཡོང་གི་འདུག་བྱས་ཙང་། འོ་དེ་ནང་བཞིན་ཅིག་དཔེར་ན་ང་ཚོ་འདོད་ཆགས་ཟེར་ཡོང་དུས་གང་ལ་ཁོ་བདེ་བ་ཆུང་ཆུང་ཞིག་ལ་དེ་ནི་ཆགས་དེ་འདྲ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 ་ཅིག་ཨ་ནི་དེ་ནི་ལས་འདྲ་མི་འདྲ་བསགས་ནས་དེ་འདྲ་བྱེད་དུས་གང་ལ་ད་ཅིག་མགོ་བའི་མགོ་ལྷག་གི་ཆེ་ཟེར་ཡ་ཅིག་དེ་ནི་ཡོང་དགོས་རེད་དེ། འོ་ད་དེ་མགོ་ལོག་ཚང་མ་དུ་སེ་ཡོང་དགོས་རེད་བ་ད་དེ། འདི་ལ་བུད་མེད་བུ་འཚོལ་བར་བྲིས་པ་ལྟ་ན། ཁ་སང་ངས་འདི་བུ་འཚོལ་བ་ཟེར་དེ་འོ་དེ་ནི་ཅིག་ཁ་སང་སྔོན་ལ་ཡུལ་གྱི་སྒང་ལ་ངས་ཅིག་འོ་དེ་ངས་ཕལ་ཆེར་ཡང་ན་ནོར་ཡོད་ས་རེད། འོ་བུ་འཚོལ་བ་ཟེར་དུས་སྒང་ལ་ང་ཚོ་བུ་དེ་འཚོ་སྐྱོང་བྱེད་བསྡད་མཁན་ཅིག་དེ་བསམ་བློ་འདི་གི་ མ་གཏོགས་ང་ཚོ་ཡང་ཅིག་བརླག་ནས་དེ་སྤུ་གུ་དེ་ནི་ཚེ་འདི་ཉིད་དེ་འདྲ་ལ་མ་གོ་བ་བྱེད། བུ་འཚོལ་བ་ཟེར་དེ་འདི། འདི་ལ་བུད་མེད་བུ་འཚོལ་བ། ཡང་ད་གི་བྲིས་སྟངས་གཅིག་ད་ལྟ་ག་རེ་རེད་ཟེར་དེ་ག་ཆང་བཏུང་མཁན་གཅིག་བྲིས། ཡང་རི་མོ་གཅིག་གི་ནང་ལོགས་ལ་ག་རེ་བྲིས་དགོས་ཀྱི་རེད་ཟེར་དེ། ཡང་གསུང་ཡ་གཅིག་གི་ནང་ལོགས་ལ་ཨོ་དེ་ནི་ཨ་མ་གཅིག་གི་བུ་སོ་སོ་བུ་གསོ་སྐྱོང་བྱས་དེ་ཨོ་དེ་འདྲ་གཅིག་བྲིས་དགོས་ཀྱི་རེད་ཟེར་ནས་དེ། ཡང་དེ་འདྲ་ཡ་བྲིས་སྟངས་མི་འདྲ་བ་གཅིག་འདུག་ཟེར། འདི་ལ་བུད་མེད་བུ་འཚོལ་བ་བྲིས་པ་ལྟར་ན། དཔེར་ན་བུད་མེད་རྣམས་ཀྱིས་རང་གི་བུ་ཕྲུག་ལ་ནུ་ཞོ་སོགས་སྟེར་ཏེ་འཚོ་སྐྱོང་བྱས་ནས་སྐྱེད་སྲིང་བ་ལྟར་ཟེར་དེ་རེད། ད་ཨ་མ་གཅིག་ཡིན་པ་ཡིན་ན་སོ་སོ་གི་སྤུ་གུ་ལ་ཡ་སོ་སོ་གི་འོ་མ་སྤྲད། ཨ་ནི་དེ་ནི་པའི་ཁ་ལག་སྤྲད། ད་ཅི་བས་དེ་ནི་ཅི་ནི་ཁོ་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་སོ་སོ་གི་སྤུ་གུ་དེ་ཡ་དེ་ནི་གསོ་སྐྱོང་བྱེད་ཀྱི་རེད་བ། ཨོ་དེ་དཔེ་རེད། ད་སྲེད་པ་འདིས། རྒྱས་པར་སྲེད་པ་འདོད་ཆགས་འདི་གི་འདིས་ཀྱང་། སྔར་བསགས་ཀྱི་ལས་ཀྱི་ནུས་པ་གསོ་ཞིང་། བྱས་ཙང་ཁོ་ག་རེ་བྱེད་རེད་ཟེར། སྔར་བསགས་པའི་ལས་སེམས་རྒྱུད་ལ་བག་ཆགས་ཡོད་པ་དེ་གི་ལས་དེ་ཡང་ནུས་པ་ཆེན་པོ་བཟོ་གི་རེད། ནུས་པ་གསོ་ཞིང་། དེའི་རྣམ་སྨིན་གྱི་འབྲས་བུ་སྐྱེད་པ་ལ་གྲོགས་བྱེད་པར་མཚོན་པ་ཡིན་པར་སྣང་ངོ་། འོ་དེ་རེད། དེ་འདྲ་གི་ལས་དེ་ཡ་ནུས་པ་ཆེན་པོ་ཆེན་པོ་ཆེན་པོ་བཟོ་ནས། དེ་ནས་ལས་དེ་གི་རྣམ་སྨིན་གྱི་འབྲས་བུ་སྐྱེད་པ་ལ་ཡ་འདི་ནས་རོགས་པ་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་མཚོན་གྱི་ཡོད་རེད། རྒྱས་པར་སྲེད་པ་དེ་དེ་འདྲ་ཅིག་རེད། འོ་ད་རྒྱས་པར་སྲེད་པ་དེ་ལ་གསུམ། མི་འབྲལ་སྲིད་པའི་འདོད་ཆགས། འོ་དེ་ནས་སྡུག་བསྔལ་ལ་འབྲལ་འདོད་ཀྱི་སྲེད་པ། ཡང་སྲིད་ལ་དགའ་བའི་སྲེད་པ་ཟེར་ཏེ། འོ་དེ་ནས་སྲེད་པ་འདོད་ཆགས་གསུམ། འོ་དེ་འདྲ་རེད། འོ་དེ་རེད། ད་དགུ་པ་ལེན་པ་དེ་ཡང་ད་ག་རང་འདོད་ཆགས་རེད། འོ་རྒྱས་པར་སྲེད་པ་དང་དགུ་པ་ལེན་པ་གཉིས་པོ་གཉིས་ཆ་དེ་འདོད་ཆགས་རེད། འོ་དེ་ནི་འདོད་ཆགས་མི་འདྲ་བ་གཉིས་ཡིན་ན། ད་ཁོ་འདོད་ཆགས་ཤུགས་ཆེ་ཆུང་དང་འོ་དེ་འདྲ་གི་ཆ་ནས་འོ་དེ་གསུང་གི་ཡོད་རེད། འདོད་ཆགས། འོ་དགུ་པ་ལེན་པ། ད་གཟུགས་སྒྲ་སོགས་ཕྱི་ནང་གི་ཆོས་རྣམས་ལ་ཆགས་ཞེན་ཆེས་ཆེར་འཕེལ་བའི་སྟེ། འདོད་པའི་དངོས་པོ་དང་དུ་ལེན་པའི་འདོད་ཆགས་རྣམས་ལ་བརྗོད། བྱས་ཙང་དེ་རེད། གཟུགས་དང་སྒྲ་དང་དྲི་དང་རོ་ལ་སོགས་པ། ད་ང་ཚོ་ཆགས་ཞེན་སྐྱེ་ས་ད་ག་རང་འདོད་ཡོན་ལྔ་དེ་རེད་བ། འོ་འདོད་ཡོན་ལྔ་པོ་དེ་ལ་ཡང་ཆགས་པ་ཤུགས་ཆེན་པོ་འཕེལ་བའི་གནས་སྐབས་དེ་ལ་ཡང་། ཨ་ནི་དགུ་པ་ལེན་པ་དེ་བྱ་དགོས་ཀྱི་ཡོད་རེད། དེ་ནི་དཔེར་ན། ད་དེ་འདྲ་གི་དེ་ནི་རི་མོ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས་ག་ལ། སྤྲེའུ་ཤིང་ཏོག་སྔ་མ་ཟ་བཞིན་ཕྱི་མ་རྣམས་ལ་ཡང་ཡང་སྙོབ་ཅིང་འཐུ་བའམ་ལེན་པ་དང་འདྲ་ཞིང་། དེ་རེད། ད་ག་རེ་རེད་ཟེར། རི་མོ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས་ག་ལ། སྤྲེའུ་གཅིག་གིས་ཤིང་སྡོང་ད་ཤིང་ཏོག་དེ་འདྲའི་སྐྱེས་ཡོད་མཁན་གྱི་ཤིང་སྡོང་སྡོང་པོ་ཅིག་གི་དྲིན་ལོས་ནས་ཕར་ཕྱོགས་ཀྱི་སྒོ་ནས་ཤིང་ཏོག་ཅིག་ཚུར་བཏོགས་ནས་སོ་སོ་ཟ་གི་ཟ་གི་ཡང་ཤིང་ཏོག་གཞན་དག་ལ་འདི་འདྲའི་བསྙབས་བསྡད་མཁན་ཅིག་འོ་དེ་འདྲ་བྲིས་ཀྱི་ཡོད་རེད། འོ་ད་ལྟ་དགུ་པ་ལེན་པ་དེ་དེ་ནང་བཞིན་ཅིག་སོ་སོ་གང་ཡོད་པ་དེ་གིས་མ་ཚིམ་པ་ཅིག་ནས་ད་ལྟ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འོ་དེ། འོ་དེ། དེ་དང་འདྲ་གི་རེད། དཔེར་ན་སྤྲེའུ་ཤིང་ཏོག་སྔ་མ་ཟ་བཞིན་ཕྱི་མ་རྣམས་ལ་ཡང་ཡང་སྙོབ། སྙོབ་ཟེར་ན་དེ་ཕྱི་མ་དེ་ཚོ་བཏོགས་ནས་འཐུ་བའམ་ལེན་པ་དང་འདྲ་ཞིང་། འོ་དེ་ནང་བཞིན་ཅིག་ཁོ་དེ་དང་འདྲ་པོ་ཡིན་པའི་ཆ་ནས་ད་ད་ན་དགུ་པ་ལེན་པ་ཟེར་དེ་དེ་འདྲ་ཅིག་རེད། ཡང་འདི་ལ་ཡང་རི་མོ་བྲིས་སྟངས་ཡང་གཅིག་ག་རེ་འདུག་ཟེར་དུས་གང་ལ། འདི་ལ་བུད་མེད་ལ་མངལ་ན། དེ་ནས་འདི་ལ་བུད་མེད་ལ་མངལ་ན་གནས་པ་འཇིགས་པ་བྲིས་པར་གསུངས་པ་ལ། ཡང་ཨ་མ་གཅིག་གིས་དེ་ནས་ག་རེ་ཟ། ཨ་ནི་མངལ་ནང་ལོགས་ལ་ཡང་སྤུ་གུ་ཡོད་དེ་ཉིད་དེ་འདྲ་ཅིག་འོ་བྲིས་གི་རེད། བྲིས་དགོས་རེད་ཟེར་ནས་ཡང་དེ་འདྲ་ཅིག་འོ་རི་མོ་བྲིས་སྟངས་ཡང་དེ་འདྲ་ཅིག་འདུག་ཟེར། དེ་ག་རེ་རེད། དེ་གསུངས་པ་ལ། ཕོ་མོ་འཁྲིག་པ་སྤྱོད་བཞིན་པ་ཞིག་འབྲི་སྲོལ་ལྟར་ན། ཨོ་ལེ། འདི་རེད་ཤག་འདི་ལ་བུད་མེད་ལ་མངལ་ན་གནས་པ་འཇིགས་པ་བྲི་བར་གསུངས་པ་ལ། འོ་ད་ཡང་གསུང་སྲོལ་གཅིག་ལ་ཡང་བུད་མེད་མངལ་ལ་ཡང་དེ་ནི་བུ་ཆགས་པ་ཟེར་དེ་འདྲ་ཅིག་བྲིས་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་འདུག་ཟེར། དེ་གི་གསུངས་དུས་གང་ལ་རི་མོ་དངོས་གཞི་ག་རེ་བྲིས་ཀྱི་འདུག་ཟེར་དུས་གང་ལ། ཕོ་མོ་གཉིས་ཀྱིས་འཁྲིག་པ་སྤྱོད་བཞིན་པའི་འོ་དེ་འདྲ་སྤྱོད་བཞིན་པ་དེ་འདྲ་ཅིག་བྲིས་ཀྱི་ཡོད་རེད། དེ་འདྲ་ཅིག་བྲིས་ཡོད་རེད། ཡང་རི་མོ་འབྲི་སྲོལ་གཅིག་ལྟར་ན། འབྲི་སྲོལ་ལྟར་ན། ཕོ་མོ་འཁྲིག་པ་སྤྱོད་བཞིན་པ་ཞིག་འབྲི་སྲོལ་ལྟར་ན། དཔེར་ན་འོ་བྱེད་པ་དང་འཁྱུད་པ་ལ་སོགས་ཀྱི་བདེ་བ་སྲེད་པ་ཆེས་ཆེར་འཕེལ་ཏེ། འཁྲིག་པ་སྤྱད་ནས་བུད་མེད་ཀྱི་མངལ་དུ་ཕྲུ་གུ་ཆགས་སུ་བཅུག་པ་ལྟར། འོ་དང་པོ་དེ་ནི་ཕན་ཚུན་འཐབ། འོ་བྱེད། ཕན་ཚུན་འཁྱུད། དེ་ནས་དེ་འདྲ་བྱས་ནས་དེ་ནས་ཕན་ཚུན་འཁྲིག་པ་སྤྱོད། འཁྲིག་པ་སྤྱོད་ནས་དེ་ནས་ཅིག་ཕ་ཡི་དེ་ནས་ཁུ་བ་དེ་མ་ཡི་མངལ་གྱི་ནང་ལ་དེ་ནས་འགྲོ། འོ་དེ་འདྲ་གི་ཐོག་ནས་ད་ཅིག་ཁོ་རྟེན་འབྲེལ་དུ་འཛོམས་སོང་པ་ཡིན་ན་དེ་ནས་ཨ་མའི་མངལ་ལ་ཡང་སྤུ་གུ་ཆགས། འོ་དེ་ཆགས་སུ་བཅུག་པ་ལྟར། འོ་དེ་ནས་བྱས་ནས་ཐབས་ཤེས་ཀྱི་ཐོག་ནས་ད་ཨ་མའི་མངལ་གྱི་ནང་ལོགས་ལ་ཕྲུ་གུ་ཆགས་བཅུག་པ་ནང་བཞིན། སྲེད་པ་འཕེལ་བས། ད་སྲེད་པ་དེ་འདོད་ཆགས། འདོད་ཆགས་འཕེལ་བས། འདོད་པའི་དངོས་པོ་དང་དུ་ལེན་པའི་དགུ་པ་ལེན་པའི་རྟེན་འབྲེལ་འདིས་ཀྱང་ཕྱི་མའི་རྣམ་སྨིན་གྱི་རྟེན་བསྐྱེད་པའི་ལས་ཀྱི་ནུས་པ་སྨིན་དུ་བཅུག་པ་མཚོན་ནོ། ད་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་དེ་གི་ག་རེ་ཟེར་དེ་གང་ལ། འོ་དེ་ནས་གཉིས་པ་འདུ་བྱེད་ཀྱི་ལས་རྣམ་ཤེས་གང་། ཡིད་ཤེས་གང་ལ་ཡོད་པའི་ལས་ཀྱི་བག་ཆགས་འམ། ཁོ་ནུས་པ་དེ་ལ་ཡང་བག་གསོས་འདེབས་དེ་འདྲ་བྱུང་འདུག་དེ་ལས་ཀྱི་ནུས་པ་དང་ཧ་ཅང་གི་ཤུགས་ཆེ་རུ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 ་འགྲོ་ནས། འོ་ད་དེ་འདྲ་བྱས་ནས་ད་གི་ཕ་མ་གཉིས་འཁྲིག་པ་སྤྱོད་ནས་དེ་ནས་ཨ་མའི་མངལ་ལ་ཡང་བུ་ཆགས་པ་ནང་བཞིན་བྱས་ནས། འོ་དེ་ནས་སྐྱེ་བ་ཡང་རྗེས་མ་རྗེས་མ་གསར་པ་གསར་པ་ལེན་ཡ། འོ་དེ་ཚོ་གི་ནུས་པ་དང་ལས་དེ་ལ་ཡང་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་བཅུག་ཡ་དེ་གཙོ་བོ་དེ་འདི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་བྱེད་ཡོང་གི་ཡོད་རེད། འོ་དེ་རེད་ད། ད་འདི་ལ་ཡང་འདོད་པ་ཉེ་བར་ལེན་པ་དང་ལྟ་བ་ཉེ་བར་ལེན་པ་ཟེར་ནས་དེ་ནི་འོ་དེ་ནི་གི་ཡང་ལེན་པ་དེ་ལ་ཡང་ལྔ་སོ་སོ་དེ་ནི་བཤད་ཡ་ཡོད་རེད། འོ་དེ་རེད། ད་དེ་ནི་བཅུ་པ་སྲིད་པ་དེ་རེད་དེ། ད་འདི་ཚོ་འདི་བརྒྱད་པ་སྲེད་པ་དགུ་པ་ལེན་པ་འདི་ཚོ་དེ་ནི་ཡིན་ཚུལ་མིན་ཚུལ་སྔར་རྐྱང་པ་ལ་བསམ་བློ་བཏང་དགོས་མ་རེད། ད་གི་ཡུལ་གྱི་གང་གི་དེ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། འོ་འདི་ཚོ་ཚང་མ་ད་ཨ་མའི་མངལ་གྱི་ནང་གནས་སྐབས་ལ་ཡང་བསམ་བློ་བཏང་བཞག་ན་འོ་དེ་འགྲིག་གི་རེད། འོ་ད་ང་ཚོ་མི་གཅིག་དབང་དུ་བྱས་པ་ཡིན་ན་དེ་རེད། ད་བཅུ་པ་སྲིད་པ་དེ་རེད། བཅུ་པ་སྲིད་པ་འདི་ས་ར་ད་ས་གི་སྲིད་ད་སྲིད་པ་ཟེར་ཏེ། གཉིས་པ་བཅུ་པ་ལས་ཡིན་ནོ་ཟེར་དུས་སྒང་ལ། གཉིས་པ་འདུ་བྱེད་ཀྱི་ལས་དེ་དང་བཅུ་པ་སྲིད་པ་གཉིས་པོ་དེ་ལས་བཞག་དགོས་ཡོད་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་ལས་ག་ཚོད་ཡོད་རེད་ཟེར་ན་ལས་གཉིས་ཡོད་རེད། ལས་གཉིས་དེ་ག་རེ་རེད་ཟེར་ན། གཉིས་པ་འདུ་བྱེད་ཀྱི་ལས་དང་བཅུ་པ་སྲིད་པ་གཉིས་པོ་དེ་ལས་བཞག་དགོས་ཀྱི་རེད། འདི་ལ་ཡང་ས་ར་ད་ས་གི་སྲིད་ད་སྲིད་ཟེར་སྲིད་པ་ཟེར་དུས་སྒང་སྤྱིར་བཏང་གི་བྱས་ནས་སྲིད་པ་ཟེར་དེ་འཁོར་བའི་མིང་རེད། འཁོར་བའི་མིང་ཡིན་སོང་ཙང་ག་རེ་རེད་ཟེར་དུས་སྒང་ལ། ཁོ་ལས་དེ་ལ་བརྟེན་ནས་འཁོར་བ་སྐྱེད་པར་བྱེད་ཀྱི་ཡོད་སོང་ཙང་། འབྲས་བུ་འཁོར་བ་གི་མིང་དེ་རྒྱུ་ལས་དེ་ལ་བཏགས་པ་ཙམ་རེད། འབྲས་བུ་གི་མིང་དེ་རྒྱུ་ལ་བཏགས་བཞག་རྒྱུ་རེད། བཅུ་པ་སྲིད་པ་ཟེར་དུས་སྒང་ལ་འཁོར་བ། སྲིད་པ་ཟེར་ན་འཁོར་བ་ཟེར་དགོས་རེད། འོ་དེ་འཁོར་བའི་གི་མིང་དེ་ཡུལ་གྱི་རྒྱུ་ལས་དེ་ལ་བཏགས་བཞག་རྒྱུ། དེ་ག་རེ་ཟེར། ལས་དེ་ལ་བརྟེན་ནས་འབྲས་བུ་འཁོར་བ་དེ་སྐྱེ་གི་ཡོད་སོང་ཙང་འབྲས་བུ་གི་མིང་དེ་རྒྱུ་ལ་བཏགས་པ་རེད། འོ་དེ་ནི་གཅིག་གོ། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་ཉོན་མོངས་ག་ཚོད་ཡོད་རེད་ཟེར་ན་ཉོན་མོངས་གསུམ་ཡོད་རེད། ཉོན་མོངས་གསུམ་དེ་ག་རེ་རེད། དང་པོ་བརྒྱད་པ་དགུ་ཉོན་མོངས། དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། འོ་དེ་གསུམ་པོ་དེ་ཉོན་མོངས་རེད། གཉིས་པ་བཅུ་པ་ལས་རེད། ད་གསུམ་དང་གཉིས་བྱས་ཏེ་དེ་གཉིས་བསྡོམས་བཞག་ན་ལྔ་རེད་བ། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ནས་ལྔ་ཕར་ཕུད་པའི་ལྷག་མ་ག་ཚོད་ཡོད་རེད་ཟེར་ན་ལྷག་མ་བདུན་ཡོད་རེད། ལྷག་མ་བདུན་ནི་སྡུག་བསྔལ་ཡིན། དེ་འདྲའི་ཕྱིར་འོང་དུས་སྒང་ལ་ད་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་བདེན་བཞི་ལ་ཕར་སྦྱར་བ་ཡིན་ན། བྱས་ཙང་ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་ཆགས་འགྲོ་གི་ཡོད་རེད། རང་ག་རེ་ཟེར། སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ལས་དང་ཉོན་མོངས་གཉིས་རེད་བ། ཀུན་འབྱུང་བདེན་པ་ལ་ཡིན་ན་ལས་དང་ཉོན་མོངས་གཉིས་རེད་བ། འོ་དེ་ཡིན་དུས་སྒང་ལ་དེ་དང་པོ། གཉིས་པ། ཨ་ནི་བརྒྱད་པ། དགུ་པ། བཅུ་པ། འོ་དེ་ལྔ་དེ་ཀུན་འབྱུང་བདེན་པ་རེད། ད་དེ་ལས་ལྷག་མ་དེ་སྡུག་བསྔལ་བདེན་པ་ཆགས་དགོས་ཀྱི་ཡོད་རེད། འོ་དེ་འཁོར་བ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པས་ཇི་ལྟར་འཁོར་བའི་ཚུལ། འཁོར་བ་ལ་སྐྱེ་བ་ག་འདྲ་བྱས་ནས་ལེན་གྱི་རེད། རྟེན་འབྲེལ་ཡན་ལག་12སྒོ་ནས་ལེན་གྱི་རེད། རྒྱུ་དེ་འདྲ་ལ་བརྟེན་ནས་འོ་འབྲས་བུ་སྡུག་བསྔལ་དུ་གྲུབ་ཀྱི་རེད་ཟེར་དོན་དག་དེ་འདྲ་ཅིག་གསུང་གི་ཡོད་རེད། ཡ་བཅུ་པ་སྲིད་པ་ནི། སྔར་གྱི་གཉིས་པ་འདུ་བྱེད་ཀྱི་ལས། འོ་དེ་ནི་གཉིས་པ་འདུ་བྱེད་ཀྱི་ལས། སྔར་གཉིས་པ་འདུ་བྱེད་ཀྱི་ལས་དེ་རྣམ་ཤེས་གང་ལ་ཡོད་པའི་ལས་ཀྱི་བག་ཆགས་དེ་རེད། གཉིས་པ་འདུ་བྱེད་ཀྱི་ལས། གང་གིས་རྣམ་ཤེས་ལ་ལས་བཟང་ངན་གྱི་ནུས་པ་གང་དང་གང་བཞག་པ་ལ། འོ་དེ་གང་ཟག་གང་ཞིག་གིས་སོ་སོ་ལས་བཟང་ངན་སྣ་ཚོགས་སུ་བྱས། ལས་བཟང་ངན་སྣ་ཚོགས་སུ་བྱས་པ་དེའི་གི་ནུས་པ་དེ་སོ་སོ་གི་སེམས་ཀྱི་རྣམ་ཤེས་གང་ལ་ཡང་བག་ཆགས་དེ་ཏག་ཏག་ནུས་པ་དེ་ཏག་ཏག་བཞག་ཡོང་གི་ཡོད་རེད། འོ་དེ་ནུས་པ་གང་དང་གང་བཞག་པ་ལ། འོ་དེ་འདྲ་གི་ནུས་པ་ཅིག་ཁོ་ཡོད་པ། ད་གིན་ང་ཚོ་ད་ས་བོན་དང་དེ་ཚོ་ལ་དཔེ་བརྒྱབ་ན་བློ་ལ་འཆར་བདེ་ཡ་འདུག་ཨ། འོ་དེ་རྣམ་ཤེས་དེ། འོ་དེ་ཁོ་རྣམ་ཤེས་དེ་མུ་གེ་ས་ཞིང་འདྲ་བོ་དེ་ཡིན་པ་འདྲ་བོ་ཆ་བཞག་འོ་ས་ཆ་དེ། དེ་ནི་ས་ཆ་དེ་དེ་ནི་ཁོ་ས་ཆ་འོག་ལ་ས་བོན་ཡོད་པ་ནང་བཞིན་དུ་ལས་ཀྱི་བག་ཆགས། ལས་འདྲ་མི་འདྲ་གི་བག་ཆགས་ནུས་པ་དེ་ཡིན་པ་ཆ་བཞག་ད་དེ་ཁོ་ས་ཆ་གི་སྒང་ལ་དེ་ནི་དེ་གི་ད་གི་ཆུ་དེ་ད་གི་ས་བོན་གི་སྒང་ཆུ་དང་ལུད་དེ་དེ་ནི་རྒྱག་འོང་དེ་སྒང་ལ་དྲོད་དང་དེ་ཚོ་ཚོགས་འོང་དེ་སྒང་དེ་ནི་ས་བོན་དེ་ནུས་པ་ཆེ་རུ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 ་འགྲོ་ནས་དེ་ནི་མྱུ་གུ་སྐྱེ་བ་གི་ཕོ་ཡ་རྒྱུ་གི་པའི་རྒྱུ་སྤུས་དག་པོ་ཆགས་གི་འདུག་འོ་དེ་ནང་བཞིན་དུ་དེ་ནི་ལས་འདྲ་མི་འདྲ་བསགས། རྣམ་ཤེས་ཀྱི་སྒང་ལ་ནུས་པ་བཞག་ནུས་པ་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་འདོད་ཆགས་ཀྱི་ཁོ་ལ་ཡང་གྲོགས་བྱས་ནས་གསོས་བཏབ་ནས་ལས་དེ་ནུས་པ་ཆེ་རུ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 ་སོང་དུས་སྒང་ལ་དེ་ནི་འོ་དེ་ནས་སྐྱེ་བ་འགྲུབ་བྱེད་ཀྱི་རྒྱུ་ནུས་པ་ཐོགས་མེད་ཆགས་འགྲོ་གི་ཡོད་རེད། འོ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཡང་ཡང་གསོས་བཏབ་སྟེ། ཡང་ཡང་ཁོ་ལ་ཡང་དེ་ནི་དཔེ་གྲོགས་བྱས་ནས། གྲོགས་བྱས་ཏེ། ཡང་སྲིད་ཕྱི་མ། ཡང་སྲིད་ཕྱི་མ་ཟེར་ན་སྐྱེ་བ་ཕྱི་མ་ཟེར་དགོས་རེད། སྐྱེ་བ་ཕྱི་མ་སྐྱེ་བ་ལ་ནུས་པ་མཐུ་ཅན་དུ་གྱུར་པ་ཞིག་ལ་བརྗོད། འོ་ད་སྐྱེ་བ་ཕྱི་མ་ལེན་ཆོག་ཆོག་གི་ལས་དེ་གི་དཔེ་ནུས་པ་ཡ་ཤུགས་ཆེན་པོ་བཟོ་ནས་ད་སྐྱེ་བ་དཔེ་ཕྱི་མ་དེ་ནི་ལེན་ཆོག་ཆོག་འོ་དེ་འདྲ་བཟོ་བཞག་ཡོད་རེད། འོ་དེ་རེད། དེ་འདྲ་ཞིག་ལ་བརྒྱད་པ་སྲེད་པ་ཟེར་བ་དེ་གི་ནུས་པ་ཆེན་པོ་གྱུར་པའི་གནས་སྐབས། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཁོ་ལ་ཡང་གྲོགས་བྱས་ནས་ལས་དེ་ནུས་པ་ཆེན་པོ་ཆགས་ནས་ད་སྐྱེ་བ་ཕྱི་མ། སྐྱེ་བ་གསར་པ་ལེན་ཆོག་ཆོག་གི་ལས་དེ་ལ་བརྒྱད་པ་སྲེད་པ་ཟེར་གི་རེད། འདི་ནི་ཡང་སྲིད་ཀྱི་རྒྱུ་དེ་ལ་འབྲས་བུ་ཡང་སྲིད་འབྱུང་བའི་ཆ་ནས་དེ་ལས་མིང་ངམ་ཐ་སྙད་དེ་ལྟར་བཏགས་པ་ཡིན་པར་གསུངས་ལ། ད་ག་རང་ཡང་སྲིད་ཕྱི་མ་འཁོར་བ་གི་མིང་འདི་ལས་རྒྱུ་དེ་ལ་བཏགས་ཡོད་རེད། འདི་ཉིད་མངལ་ན་གནས་པ་འགྲང་བའམ་ཕྲུ་གུ་སྐྱེ་ལ་ཆེས་ཉེ་བའི་བུད་མེད་སྦྲུམ་མ་དང་འདྲའོ། ད་དེའི་རི་མོ་དེ་ག་རེ་བྲིས་དགོས་ཀྱི་རེད་ཟེར་དུས་ག་ཨ་མའི་གྲོད་ཁོག་ནང་ལོགས་ལ་དཔེ་བུ་གཅིག་ཡོད་པ་གང་ཞིག་ལ་དཔེ་སྐད་ཅིག་གཉིས་པ་ནས་སྐྱེ་ཆོག་ཆོག་ཁོ་དེ་འདྲའི་དཔེ་འོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། དེ་དག་གི་ལས་དེ་གི་ནུས་པ་ཆེན་པོ་ཆགས་ནས་ད་སྐད་ཅིག་གཉིས་པ་ནས་སྐྱེ་བ་གསར་པ་དུ་འགྲུབ་བྱེད་ཀྱི་ལས་ཆགས་འགྲོ་གི་ཡོད་པ། འོ་དེ་ནང་བཞིན་ཨ་མའི་ཁོག་པ་གྲོད་ཁོག་ཆེན་པོ་ཆེན་པོ་ཆེན་པོ་ཆགས་ནས་ད་ཨ་མའི་མངལ་གྱི་ཕྱི་ལོགས་ལ་ཕྲུ་གུ་བཙས་ཆོག་ཆོག་འོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། དེ་དང་འདྲ་པོ་རེད། ཡ། ད་ཡ་ད་11པ་སྐྱེ་བ་དེ་ག་འདྲ་བྱེད་དགོས་ད། ཡ་ད་དེ་ཁོ་ཚོ་སྐད་ཡ་མི་རྒྱབ་དེ་འདི་མ་དེ་ཚོ་ཀློག་བཞག་ན་11པ་སྐྱེ་བ་ནི། ཨ་ནི་ད་11པ་དེ་ནི་ཁོ་11པ་སྐྱེ་བ་དེ་དེ། ད་11པ་སྐྱེ་བ་དེ་བར་སྲིད་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ལ་འཇོག་ཅིང་། ད་ང་ཚོ་ནམ་རྒྱུན་ནས་ཕྲུ་གུ་སྐྱེ་ཟེར་དུས་སྒང་ལ་ཨ་མ་ལ་ཕྲུ་གུ་སྐྱེ་ཟེར་དུས་སྒང་ལ་ཨ་མའི་མངལ་གྱི་ཕྱི་ལོགས་ལ་ཕྲུ་གུ་སྐྱེ་བ་དེ་ལ་ཨ་མ་ལ་ཕྲུ་གུ་སྐྱེ་ཟེར་ནས་ཐ་སྙད་དེ་བཏགས་པ་རེད། ད་ལྟ་འདི་སྐབས་ཀྱི་11པ་སྐྱེ་བ་དེ་རྟེན་འབྲེལ་ཡན་ལག་12ནང་ཚན་གྱི་11པ་སྐྱེ་བ་དེ་དེ་རེད་པས་ཟེར་ན་མ་རེད། འོ་ན་ག་རེ་རེད་ཟེར་ན་འདི་བར་སྲིད་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱོར། ཉིང་མཚམས་སྦྱོར་བ་ཟེར་ན་སྐྱེ་བ་ལེན་པ་ཟེར། བར་སྲིད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དང་པོ་མི་ཡི་བར་སྲིད་གྲུབ། དེ་ནས་མི་ཡི་སྐྱེ་བ་ལེན་དགོས་རེད་བ། འོ་དེ་ནས་བར་སྲིད་པ་དེ། དེ་ནས་བར་སྲིད་ནས་སྐྱེ་སྲིད་དུ། བར་སྲིད་པ་དེ་སྐྱེ་གནས་འཆོར་ནས་ཕ་མ་གཉིས་ཀྱི་ཉིང་མཚམས་སྦྱོར་བཞིན་པའི་གནས་སྐབས་དེ་ལ་ཡང་དྲི་ཟ་ཉེ་བར་གནས་པ་དང་ཟེར་དུས་སྒང་ལ་དྲི་ཟ་དེ་དེའི་འཁྲིས་ལ་སླེབས་པ་ཡིན་ན་འོ་དེ་འདྲ་གི་ཁོ་ལས་དང་དེ་འདྲ་གི་མང་པོ་ཅིག་ལ་གཏུག་དགོས་རེད། འོ་དེ་འདྲ་བྱས་པ་ཡིན་ན་ཕ་མ་གཉིས་ཉིང་མཚམས་སྦྱོར་བཞིན་པའི་གནས་སྐབས་དེ་ལ་ཡང་ཨ་ནི་དྲི་ཟ་ཉེ་བར་སླེབས། ཨ་ནི་དྲི་ཟ་དེ་དེའི་ཁ་ཐུག་ཨ་ནི་ཕ་ཡི་ས་བོན་དེ་ཨ་མའི་སྒོ་ང་ནང་ལ་འཛུལ་ཐུབ་པ་ཡིན་ན་དེ་ལ་ཡང་དྲི་ཟ་གི་དེ་ནས་རྣམ་ཤེས་དེ་དང་མཉམ་དུ་ཚོགས་སོང་པ་ཡིན་ན་ད་ག་རང་སྐྱེ་བ་ལེན། ཉིང་མཚམས་སྦྱོར་སྐྱེ་བ་ལེན་ཟེར་ཡ་དེ་དེ་རེད། འོ་དེ་གི་དེ་ནས་ཉིང་མཚམས་སྦྱོར་མ་ཐག་པའི་གནས་སྐབས་དེ་ལ་ཡང་11པ་སྐྱེ་བ་བཞག་དགོས་རེད། ཨ་མའི་མངལ་ལ་ཡང་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པ་དེ་དེ་ལ་ཡང་དེ་ནས་11པ་སྐྱེ་བ་བཞག་དགོས་རེད། འཇོག་ཅིང་། འདིའི་གནས་སྐབས་སྐྱེ་བ་རྫོགས་པར་གྲུབ་ཟིན་པར། སྐྱེ་བ་རྫོགས་པར་གྲུབ་ཚར། འདི་ནི་མ་ཡི་མངལ་དུ་འགྲངས་པ་དེ་ཉིད་སྐྱེ་བ་སྟེ་ཕྲུ་གུ་ཕྱིར་བཙས་པ་དང་མཚུངས་སོ། འོ་དེ། ད་དེ་ག་རེ་རེད་ཟེར་དུས་དཔེ་དེ་ལ་ག་རེ་བལྟ་དགོས་ཟེར་དུས་ཨ་མའི་མངལ་གྱི་ཕྱི་ལོགས་ལ་མ་ཕྲུ་གུ་ཅིག་མ་སྐྱེ་བཞིན་པ་ད་གི་བྱིས་པའི་གནས་སྐབས་ལ་ཨ་མའི་མངལ་ལ་དེ་ནི་སྐད་ཅིག་གཉིས་པ་ནས་ཨ་མའི་མངལ་ལ་ཕྲུ་གུ་དེ་ནི་ག་རེ་ཟ་སྐྱེ་ཆོག་ཆོག་བྱས་པ་གི་དེ་ནི་གྲོད་ཁོག་ཆེན་པོ་ཆགས་ཚར་ཉིན་ཅིག་བྲིས་དགོས་ཡོད་པ། ད་11པ་སྐྱེ་བའི་གནས་སྐབས་སུ་ཨ་མའི་མངལ་གྱི་ནང་ལོགས་ནས་མ་ཕྲུ་གུ་ཅིག་བཏོན་བཞིན་པ་ཅིག་སྐྱེ་བཞིན་པ་ཅིག་ཕྱི་ལོགས་ལ་མ་སྐྱེ་བཞིན་པ་ཅིག་འོ་བྲིས་དགོས་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ལོ། ཆོས་མཚུངས་པ་རེད། ཡ་ད་དེ་རིང་དེ་མ་དོན་འགྲོ་ཐུབ་མ་སོང་། དེ་ནས་ཡང་འོ་དེ་ནས་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཨ་ནི་རྣམ་པ་ཚོ་ཡང་འོ་འདི་ཚོ་ཅིག་དེ་མ་དེ་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན་ད་འདི་ཕན་ཐོགས་ཆེན་པོ་ཅིག་འོ་འདི་ནས་ཡོད་རེད། འོ་ད་འདི་འདྲ་ཅིག་ཡིན། ལགས་སོ།